བཀའ་དྲིན་ཆེ། ད་ཤ་ཚ་མོ་རྒྱག་ཤོག་བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཡར་ལོངས་ནས་ད་མོ་ཅི་ཟེར་དགོས་རེད་གོ། ཟེར་རྒྱུ་དེ་དུ་མའི་ནང་ཉོན་དུས་ས་ད་དེ་ཙེ་ཡོད་ལེ། ཨ་རེད་དེ་རེད་པ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ད་ང་མ་ཅན་གི་སུ་དེ་ན་འདུན་ད་ཤེས་ཀྱི་ཡིན། དེ། འཇུ་ཅི་དང་འཇུ་ཅི་ཟེར་འདུག་དེ་ངས་ཁྱོད་སྤྲང་མོ་ད། ཨ་ཉོ་བཤད་ས་སྤྲང་མོ་མྱོང་སང་སོ་སང་སང་ཨ་ལ་བཟང་ཡིན་གོ་ངོ་མ་ཟེར་ཡིན། ཅི་ཟེར་ན་ད་ཨ་ཉོ་བཤད་ས་གི་ལོ་རྒྱུས་རྒྱུ་མཚན་འདི་ནི་མི་ཤེས་དགོས་ཀྱི་མ་ཕ་ཆེན། ད་འདི་ནོ་ཅི་ཟེར་དགོས་རེད་གོ། བླ་མ་སྤྲུལ་སྐུ་ཅིག་དང་གྲྭ་ཇོ་མོ་ཅིག་འདི་ནོ་གཟིགས་དོ་ན་ཁོང་རྣམ་པ་གི། འོ་དེ་འདྲ་ཡོད་ད་ཟེར་ལེ་སང་གི་རེད་མ་གཏོགས་གི་དེ་ནི་མི་ཤ་བུ་མོ་གི། ཡོད་ཚང་ཚང་དེ་ཕ་ཤ་ཕ་ཤ་ཤེས་སུ་ཡོད་ཀྱི་རེད་ཨ་ཅི་ཅི། ཆ་རེ་ཆ་རེ་ཤེས་སུ་མེད་ན་ར་ཐང་ངོ་མ། མྱི་ཁ་ཤས་ཡོད་རེད་ཟེར་ད་འདུག་གོ་ཉིན་དུས། ད་ནང་མོ་ད་ལ་བི་ཤི་རེ་ཡོང་ཐར་ཁོ་རུ་བྲོས་འགྲོ་རེད་ཟེར་ཡ་ཅི་ཟེར་བྲོས་འགྲོ་གོ་འདུག་གོ། ཁོ་ད་ནང་མོ་བི་ཤི་ཤེས་རེམ་ད་ཡོང་ར་རྫ་གོང་འོ་ཐར་དེ་ཉག་རི་ཅི་གོ་འཇོལ་མ་ཟེར་ཁ་ཤས་རྒྱུ་འགྲོ་རེད་ཟེར། ཁོ་སྤྲོ་འོང་ཟེར་རེད་ཟེར། ད་ངས་བལྟས་ན་ད་ཡིན་ས་མང་སྤྲང་མོ་དྲན་ལ་རང་མོ་ངས་ཁྱེད་ཚོ་སྐད་ཆ་བཤད་ངུ་ཚུ་ངུ་ཚུ་ནོ་ད་ཟེར་སྐད་ཆ་བཤད་རེད་ལ་ཡ། ནང་མོ་བི་ཤི་ཡོང་ཐར་ཡོང་དགོས་པ་ཅན་གི་ཅི་ཟེར་གོ་ངས་དེ་ལྟ་དགོས་སམ་དྲན་ད་འཇོལ། ང་ཤེས་པ་ཡིན་ན་དེ་འདྲའི་བཟོ་ས་ངས་ཁྱེད་རྣམ་པ་ཤེས་པ་ནང་སྡུག་ཏུ་ཟེར་འདི་ལ་མེད་ཨ་ད་ནི་མ་ཚ། ངོ་མས་འདི་ཅི་ཟེར་དགོས་རེད་གོ། ད་ང་ཚོ་ཕ་ཚུ་གཉིས་ཀ་གཉེན་ནང་མ་གཅིག་འདུག་ནི་དགའ་ནི་འདུག་རེད་ལ་ཡ། དེ་མ་དགའ་ཚ་གཉིས་པོ་ཁོ་ཁ་ཁ་དེ་དེ་ཁ་ཁ་ལངས་ལ་འགྲོ་རེད། ཡང་གཉེན་ནང་པོ་བུ་ཤི་ཡང་ང་ང་རུ་ཡོད་དེ་ཟ་བ་ཁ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 ་ལངས་ལ་ཁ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 ་འགྲོ་སོ་རེད། ད་ཡོད་ན་གཅིག་ན་ལས་ཡོང་མེད་རེད། གཉིས་ན་གཞན་ཕ་ཚུ་གཞན་ཕ་རོ་ཕ་ལ་ཡོང་དགའ་ས་ཞིག་ཡོད་ལ་ཏོ་རེད། ད་ཡོད་ན་ཡང་ཟེར་གྱི་གནས་ཆོལ་མ་རེད་ལ་ཡ། ད་མ་གཏོགས་གི། དེ་ནས་ནང་མོ་དེ་ལ་བི་ཤི་ཡོ་ཧ་ཅི་དང་གཉིས་གྲུ་ཅི་ད་ཕ་རེ་ར་ལ་ཤོ། ཅི་ན་ཨ་ན་ད་ཨ་ཚ་ཅོ་ཅི་རེད་ཨ་དེ་ཟེར་ནས་ངས་ངའི་དྲང་མོ་དྲི་དགོས་ས་གི་ལི་མི་ཚེ་ནང་ནས་བི་ཤི་བྱེད་ས་འགྲོ་ནས་ངའི་དྲང་མོ་ལྟ་དགོས་ས་དྲན་ད་ཨ། རྒྱུ་མཚན་ཅི་རེད་ཟེར་དུས་བུ་རྒྱུ་ཟེར་དུས་ཅི་འདྲི་ཅི་འདྲི་བཟོ་ནས་དཀའ་མོ་ཅི་རེད་ད་སོ་སོ་ནང་མོ་འདི་ཅི་ཅི་སོ་ཅི་སོ་དཀའ་ལས་འགི་དེ་ཆ་རེད་ཟེར་ན་ཨ་ཡོ་བཙུགས་རེད་བཙུགས་འགྲོ་རེད་ད། དེ་ནས་ཉན་ལ་མ་ཅི་ན་ཅི་ཟེར་དགོས་རེད་གོ་ནང་མོ་བི་ཤི་བྱེད་ས་གཉིས་མ་ཚ་འགྲོ་ཉན་ལ་མ་ཅི་ཅི་གཉིས་ཅི། སྐྲ་ཁྲོ་བོ་དང་སྐྲ་ཞིག་འཆོར་བོ་བཙུགས་བཙུགས་འོང་ལ་ཟེར་ཤེས་ད་དེ་ལས། ངས་ད་ང་འདྲ་ཞིག་ན་ང་ Your iPhone is heating. ད་གཙུག་ལྟ་ཞིག་མ་ཚ་མ་རེད་དྲན་ངོ་མ། ཤེས་པ་མེད་ན་ལོ་མ་རེད་ལ་ནང་མོ་མེད་ན་ལོ་མ་བླ་མ་སྤྲུལ་སྐུ་གང་གི་ཐོག་ཏུ་ངུ་ཚུགས་ཀྱི་ཤ་སུན་ཆེ་ས་ཅི་ཟེར་དགོས་ཤི་ན་ནང་ཤི་བཏང་ས་སང་ན་ཤ་འཇུ་ཤེས་ས་ད་བླ་མ་ད་ག་ནས་དགོངས་རེད་ཟེར་ན་དེ་ད་བལྟས་ནས་འཁྲུངས་ནས་དགོངས་སོ་རེད་རེད་ལ་ཡ། དེ་ཡིན་དུས་ངས་ད་གཙུག་ལྟ་གི་ཅང་མང་གི་དྲན་ད་ང་རང་གི་བསམ་ཚུལ་ཙམ་ཡིན་ཨ། ཁྱེད་ཚོ་འདི་སྐད་ག་རེ་ཡོད་མ་ཡོད་ཨ། ངས་གི་ན་ངུ་ཚུགས་བཟའ་སོང་སྐད་ཆ་བཟོ་ནས་བཤད་འོང་རེད་དགོས་ལ། བ་རེ་བ་རེ་ཚེ་གཅིག་འོང་ཁ་ཅིག་བཀྲུ་འོང་ཐ་ནས་ལོ་རྒྱུ་མཚན་མང་པོ་མང་པོ་ཅིག་བཤད་ནས་ཁྱེད་རྣམ་པ་སྙན་ལ་དེ་ཡག་འོང་རེད་ཨ། ལོ་སི་ཡོད་རེད་མི་ལོ་སི་ཡོད་རེད། དེ་ནང་བཤད་ཕ་ཡུལ་དུ་ང་རང་གསང་ཚིག་བཤད་འོང་ཐ་ནས་མི་ལོ་སི་མང་ཆེ་ཤོས་ཡིན་གྱི་རེད། དེ་ཡིན་དུས་ཁྱེད་རྣམ་པ་གི་ཡང་མདའ་ཡང་ནང་ལ་བཤད་ཀི་བཤད་ཀི་བྱས་ནས་ཕ་རྒྱ་ཡོད་མ་ཡོད་མ་གཏོགས་གི་ཡང་ང་ལ་དགོས་པ་རྒྱ་ན་སྣེ་གཅིག་མི་བྱུང་། དྲ་བའི་ལམ་ཁ་འོང་ན་འདྲ། དྲ་བའི་ལམ་ཁ་མ་འོང་ཕ་ཡི་བསྡད་ཡོད་ན་འདྲ། ཨོ་ཅི་ཞིག་ཅི་ཞིག་ར་རེད་མེ་ཁ་ཐོ་ཅི་འདྲ་རེད་སུ་དང་སུ་ཡིན་ན་ཟེར་ད་རེད་རེད་ལ་ཡ། ད་རྫས་ག་ངུ་ཚུ་གི་སྣེ་གཅིག་མི་ནོར་དུ་ངུ་ཚུ་ངུ་ཚུ་ལངས་སུ་འགྲོ་ལ་ངུ་ཚུ་འགྲོ་ཡར་འགྲོ་སང་ཡར་འགྲོ་ང་རི་ང་འགྲོ་སང་འགྲོ་རྒྱུ་འགྲོ་མི་ཤང་ད་ད་ནི་ཡང་དེ་སྐད་ཆ་དག་གི་འབྲེལ་ཡོད་མགོ་ནི་མང་པོ་འདུག་སོང་ན་མི་ལོ་དུ་དེ་ཆེད་དུ་འདི་ངུ་ཚུ་ན་ཡོང་འབྱུང་རི་གཉིས་ཀ་ནང་ལ་བཟའ་སོང་སྐད་ཆ་བཞིན་དེ་ཡིན་དུ་ག་ཅིག་བཅད་ནི་ཡོད་མ་ཡོད་ཟེར་དེ་ཡིན་ཨ་ངོ་མ་ཟེར་བཀྲ་ཤིས་ལ་ཅི་ཙུ། བཀྲ་ཤིས་ཆོས་ཉན་ལ་མ་ཟེར་ནི་ཕ་ཨེ་ཙུ་ཅི་ལྟ་ཡོད་དེ་ང་ནི་ཧ་འདྲ་ལི་ཡོང་ལྷ་རི་མོ་ངས་ངུ་མི་ཙུ་ས་མང་དྲན་ཡོང་ད་ཙུ་ཤ་ཡོད་ངུ་མ་ལྷང་འདྲ་ཞིག་ན་ཙུ་ས་དྲན་ཡོང་ད་ཆ་རེ་རྐང་པ་ཙུ་ད་དེ་ནི་རྐང་པ་ངུ་མ་ལ་ཅི་ཙུ་ད་ནི་ལྷང་ཙུ་ས་དྲན་ཡོང་ད་ཀྱིན་རྒྱ་པ་ཟེར་གྱི་མང་གི་ལོ་མི་ལོ་ཟེར་གྱི་མང་གི་ད་ཅི། སྨན་ཁང་ནང་སོང་ན་ཐ་ན་ཁ་ལོ་ཟི་བན་ཕོང་མེད་ན་ཡང་དེ་ནང་ཟི་ནས་འགྲོ་ཟེར་བ་རེད་རེད་ལ་ཡ། ཟི་ནས་འགྲོ་ཟེར་ཟི་བན་མགོ་བཙུགས་ནས་འགྲོ་འདུག་ཟེར་བ་མ་རེད་ལ་ཡ། སྨན་ཁང་ནང་འགྲོ་ཧ་ཅི་ད་གོ་ཅི་བཙོང་ར་བཟོ་དགོས་ཤུགས་ནི་ག་ན་རེད་ཟེར་ཏེ་སྨན་ཁང་ནང་རེད་དྲན་ང་རང་ཉིད་འདྲ་ཡིན་ན། ཅི་བཙོང་ར་བཟོ་དགོས་ཤུགས་སྨན་ཁང་ནང་རེད། རྒྱུ་མཚན་ཅི་རེད་ཟེར་རང་ནད་མེད་ནད་གཡོག་བཟོ་ནས་ཅི་འགྲོ་ཧ་ཅི་ད་ག་ན་ཆམ་པ་ཕོག་ན་ཡང་དེ་ནས་ཕོག་འོང་རེད། ནད་ཅི་འགོས་ན་ཡང་དེ་ནས་འགོས་འོང་རེད་ལ། དེ་ཡིན་དུས་མགོ་བཙུགས་ནས་སུ་ཅི་ཅི་འགྲོ་འདུག་ཟེར་མ་རྐང་པ་བཙུགས་ནས་འགྲོ་འདུག་ཟེར་རེད། དེ་ཡིན་དུས་ལྷང་དུ་ཆི་ག་ཆེ་ཤོས་དུ་བཙུགས་ལྟ་གི་ས་ནི་ངས་དེ་རེད་དྲན་འདུག་མ་གཏོགས་གི་འདི་མགོ་བཙུགས་ལྟ་གི་ས་ད་ན་ཡང་ན་བི་གི་བྱེད་ས་ད་བཙུགས་རེད་བཀྲ་ཤིས་ཆེ་རེད་ཟེར་དུ་དེ་འདྲ་ངས་ས་མང་དྲན་འདུག་བླ་མ་སྤྲུལ་སྐུ་ཡིན་ན་འཁྲུངས་ས་དེ་ནི་རེད། དེ་ཡིན་དུས་མི་ཤང་དུ་དྲན་འདུག་ཨ་ཅི་ན་དེ་ཡིན་དེ་ཡིན་དུས་ད་འདི་ནང་ནས་འདི་གཏམ་རྒྱུད་དེ་ནང་འབྲེལ་ཡོད་གི་ཟས་ཚ་ན་རི་ས་གི་མང་པོ་ལོ་རྒྱུ་མཚན་བཤད་གི་འདུག་ཕྱི་གཏོང་ཟིན་ན་ངོ་ཡོང་ཚ་དང་ང་ཡང་དེ་འདྲའི་འོང་ནས་འོང་ཟིན་རེད་རེད་ལ་ཡ། ཅི་ཅི་བཤད་འདུག་དེ་ད་སུ་དེ་སུ་ཡིན་ན་ཤེས་རེད་བསམ་བསམ་རེད། ནང་མོ་ཡིན་ན་འདྲ། བྱིས་པ་ཡིན་ན་འདྲ་ཞེས་ཕ་ཤན་ཅིག་དེ་འདྲའི་དྲན་སོང་ན་ར་ཐང་ད་ན་ད་ངོ་མའི་ངོ་མ། དངོས་པོ་དེ་རྒྱུ་རྒྱུ་ནི་ངོ་མ་ཅིག་ད་ཕ་ཤན་ད་བུད་མེད་འདྲ་ཞིག་ན་རྒྱུ་ཡོད་རེད་མ་གཏོགས་གི་གཉེན་ནང་འདྲ་ཞིག་བ་ཅི་དོ། དེ་འདྲའི་ཡོད་ཀྱི་མ་རེད་ཨ། ངོ་མ་བྱིས་པ་མང་པོ་ངེད་ཚོ་ཕ་ཡི་ཤུགས་ཡིན་ན་རེད། ང་གོ་མྱོང་ཡོད་པ་ཡིན་ན་རེད། ནང་མོ་བི་ཤི་ཤེས་རེད་ཟེར་ཐོ་རེད་ཉག་སྤྲུལ་རོ་ཟེར་ད་དེ་ནོ་ན་ནོ་གི་ངོ་མ་ཅན་བཟང་ཟེར་གོ་ཙམ་མེད། བི་ཤི་ཤེས་ཚར་ད་ཉི་མ་ཆ་ཤས་རེད་ཚར་ཚུད་ཙེ་ཡོང་རེད་ཟེར་རེད། ད་དུ་ཅི་སུ་འདྲ་རྒས་བོ་མ་ཚ་ཐ་ན་ཅི་ཟེར་དུ་ཤི་ན་ར་མི་ཤེས། ད་ངོ་མ་ཅི་ཟེར་དགོས་རོ། བི་ཤི་ཡོད་དུ་ཤི་ལི་རྒྱ་མ་ཡིན་ཟེར་རེད་ལ་ཡ། བཟུང་ན་ངན་ན་ཤི་ལི་དོན་འདྲ་ཟིག་ད་ཟིག་ཚ་ན་ཤོ་ལེ་དུ་འདྲི་རེད་དོ་རེད། འདི་ཤ་ཚ་ཟིག་ཚ་ན་རེད་སོང་ནས་དུ་ལི་ཅི་ཟེར་ཆི་གི་གོང་རེ་རྫི་མ་ལི་རུ་མ་ཟི་ན་དུ་ལི་ཅི་ཟེར་གཙང་པ་གཙང་ཁུར་རྫི་མ་ཀི་རུ་མ་ཟི་ན་རྒྱལ་མདུན་དུ་སང་གི་མོ་མོ་ཁེར་མི་གན་བྱ་བ་འགྲོ་འོང་ཟི་མ་རེད། ཁོང་གཉིས་ཀི་གཉིས་ཀི་བྱ་བ་འགྲོ་དེ་ཟིག་དེ་འདྲི་བ་རེད་ཟི་མ་དེ་ནང་མོ་ཁེར་མི་ཁུ་གི་ན་ད་ཕོ་ཡི་ནང་ཡོད་གི་ཅིག་ཁུ་གི་ན་ད་ཅི་ཟེར་བཤད་ངང་གི་ལི་འོང་གི་ཁུ་གི་དུས་རེད། ཀ་ཁ་ལི་འོང་འཕྲོ་རེད། ལིན་ཁྲོ་ཡ་མ་ཞོམ་གྱི་ན་ནི་ཀ་ལི་དང་ཁུ་དེ་ཟ་གི་འབྲས་བུ་ཆོད་ནི་སྤྲུལ་སྐུ་རེ་འཁྲུངས་རེད། དེ་ཅི་ཟེར་གི་ལིན་ཁྲོ་མེམ་རི་ཡིན་ན་ནི་བུ་རེ་ཤེས་འོང་ན་གི་དེ་ཡ་ཆེ་འོང་ར་རྗེས་མ་གཉེར་རེ་ཟེར་རྒྱུ་འགྲོ་རྒྱུ་རེད། ད་དེ་འདྲ་ཚང་མ་ཡོང་མ་རང་རང་ལི་འོང་ཐུག་རེད་རེད་ལ་ཡ། ལི་འོང་ཐུག་རེད། ཡིན་ན་ཡང་ད་མི་བཤད་དུས་དུ་དུ་སྔ་རེ་རིག་གི་རེད་ལེ། དེ་བཟོ་ཡི་དེ་རེད། དེ་ནི་དེ་ཡིན་གྱི་དུ་ཕ་ཚུ་ནང་གཉིས་ཀ་ཉག་གཉིས་ཀ་གི་འབྲས་བུ་རེད། དེ་ཡིན་དུས་དེ་ཉག་གི་བྱིས་པ་སྣེ་གཅིག་དཀའ་ལས་རྒྱག་གི་བཟོ་མ་བི་ཤི་ཡོད་ཚད་དེ་ཡོང་དགོས་པ་ཅན་གི་ཕྱི་ཕྱོགས་དཀའ་ལས་རྒྱག་ཅི་རྒྱག་སོང་ན་བྱིས་པ་ནང་རྒྱག་དུ་ཁི་གཉིས་འདྲ་མཉམ་འདྲ་རེད་འགྲོ་སང་གི་ལེ། ད་ང་ཅོ་ཅོ་ཡིན་ཨ། ད་ཅོ་ཅོ་རེད་ཨ། ང་མྱོང་འཇོག་ལེ་མ་རེད་ཨ། ཁྱེད་ཚོ་ཁ་རུ་ཁ་རུ་ང་གི་ཤོག་ང་ཚོ་ཤེས་ཡོང་སྣེ་གཅིག་མྱོང་འཇོག་ལེ་མ། དེ་རེད། དེ་གི་ད་དེ་ནང་མི་དུ་ད་ཅི་འདྲི་བཟོས་སུ་དུ་ཨ། དེ་གི་དེ་ནང་མི་དུ་ད་ཟི་ཟི་ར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 ི་ཟི་རི་འདུག་ཐོ་རེད། ཟི་རི་ཐོ་རེད་འདུག་ཐོ་རེད། དེ་ནས་ཅི་ཟེར་དགོས་རེད། ད་མ་རྒན་དེ་གི་ད་སྲིང་མོ་ནང་གི་ད་དེ་ནང་གི་མ་རྒན་འདྲ་ཞིག་ཧ་ཅི་དོ་ཅི་ན་ཅི་ཟེར་དགོས་རེད་གོ། དྲིན་ཆེན་གྱི་མ་རེད། ཡང་མོ་ལ་ཡང་ཉམས་མྱོང་ག་ལ་གང་ཚང་ཤོར་རེད། མོ་ལ་ཡང་བུ་རྒྱུད་སང་གི་ང་ཅི་ཤེས་ཚར་རེད་ལེ། དེང་གི་ཉམས་མྱོང་ཡོད་རེད། འདི་ཚ་ན་བདེ་ཟུག་བདེ་སྡུག་ཅི་འདྲི་རིགས་ཡོད། དེ་ནས་འདི་ཅི་འདྲི་ཟུག་གཡུག་རྒྱག་གི་མ་ཤེས་རེད། དེ་ནས་དེ་བུ་མོ་ནང་འདྲ་ཞིག་ན་ད་མོ་འདི་རུ་གི་སྲིང་མོ་ནང་རེད་ལེ། དེ་འདྲ་འདྲ་ཡང་ཧ་ཅི་དང་མོ་ས་མ་རེད། ཐ་ན་དགའ་ས་ཡང་མེད་མི་དེ་འདྲ་ཡིན་སྲིད། དེ་ཡིན་དུས་དེ་ལ་ཉམས་མྱོང་ཡོད་མ་རེད་ལེ། ད་ཟེར་དུ་ཟེར་ཟེར་དེ་ན་ད་ཅི་བཟོ་ཅི་བཟོ་འདི་བཟོ་གནས་ཀྱི་མེད་རེད། སྒོ་ནས་དགའ་གི་མེད་རེད། ད་དེ་མ་བསྡད་རུང་དེ་རེད། དེ་ཚང་མ་ད་ད་ད་འདུག་དེ་རེད། དེ་ལོ་གཉིས་ཟེར་དེ་རེད། ཤ་ཚ་ད་སོ་མེད་འོང་ད་དེ་ཉོ་འགྲོ་མ་ལེ། དེ་ཉོ་དེ་རེད་འགྲོ་དེ་རེད། དེ་དེ་འདྲ་ཚུལ་ལྟད་མོ་འདའ་ནས་ཉོ། དེ་ནས་མ་རྒན་དེ་གོ་འཁོར་ལོ་བསྐོར་ནས་ཁྲིད་མ་འགྲོ་ནས་ད་བླ་མ་དཀོན་མཆོག་གསུམ་ལ་འབུལ་ནས། ད་བཟོ་ཡི་ཐ་རེད། དེ་ནས་དེ་ང་མ་དེ་ད་ཡོང་དགོས་ངེས་ཉོ། ད་ནི་མོ་རུ་ཟས་ཀྱི་རིགས་ག་རྒྱུ་མཚན་ངོ་མ་ཤ་ཚ། ཟས་ཀྱི་རིགས་ཟས་རིགས་ཟས་རིགས་ད་རེད་ད་རེད། དེ་ནས་དེ་ང་མ་དེ་ད་ཡར་ལོངས་ནས་སྐད་ཆ་ཁ་མི་ཅིག་ད་ཨ་ཐུག་སོང་། ད་ངོ་མི་ཅན་རྒྱུན་འགྲོ་ས་འདྲ་ཆོད་ན་ད་ཕི་ཅི་ཞིག་ག་ཤེད་རྒྱུན་དགོས་ས་ཅིག་ལས་དགོས་ས་སོང་དེ་མཐོང་བ་མོ་ཚོ་ནོ་དེ་འདྲི་ཤ་ས་དེ་ག་ལེ་ག་ལེ་ཡར་སྐད་ཆ་ཁ་ཅིག་ལོངས་ཅིག་ད་ཡི་ད་རེད། ད་ག་ན་ག་ན་སོང་ན་ཡང་ནང་པའི་རང་གི་ལུས་པོ་ལ་འཇའ་དོར་ཅིག་ཤ་སོང་རང་ཚ་ན་ཟས་ཟུ་མེད་མི་རེད་ཕི། ད་དང་པོ་མི་ཤི་ར་འགྲོ་ཧ་ཅི་ད་དེ་ཅི་ཤི་གི་མ་ཕི་རྡོ་ན་རེ་འགྲོ་ཧ་ཅི་ཤི་གི་མ་རེད་མ་གཏོགས་གི་མོ་ལོངས་སོང་དེ་ན་མོ་ལ་ཟིན་རྒྱ་དོ་རེད། མོ་ཉིད་དོ་ན་མོ་ལ་ཟིན་རྒྱ་དོ་འགྲོ་ས་ག་ཅི་ཡོད་མ་རེད། ད་ད་ཅི་འགྲོ་ག་ལ་ཕན་ནོ་ཤ་ཅི་ཚོ་ནོ་དེ་འདྲ་བལྟས་ནས་དེ་ནས་ཀ་ཁྲ་ཁ་མི་ཅི་ད་མོ་མོ་དེ་ལ་ཡོང་ཤེས་དགོས་ཅི་ཡོད་དེ་ནང་ལ་ཅི་དེ་ས་ཟི་ཟི་ཟི་འཇང་འགྲོ་ད་རེད། དེ་འོང་ཆ་རེ་གི་བུ་ནང་གི་ཡིན་ན་དྲན་སོང་ན་རེད་དང་། དེ་འདྲ་གི་ཟས་རྒྱུན་དུ་ཡི་ད་རེ་ཤེས་དགོས་ནོ་ད་ཅི་ད་དྲན་ས་དགོས་མང་གི་དྲན་སོ་གི་རེད། ཡོད་ཀྱི་རེད། ད་ནི་དེ་ཟས་དེ་ཤ་ར་སྤྲོ་ནི་ཟས་ཤ་སྤྲོ་ཨ་ཙང་གི་ཟས་དེ་འདྲའི་འོང་ལེ་མ་རེད་ཨ། ཀ་ཀ་རེ་ཟས་རེ་རྒྱུ་ཀ་ཀ་རེ་ཟས་རྒྱུ་དེ་འདྲའི་རེད་འགྲོ། ད་ཡི་ཅི་ད་འོང་ད་མི་སྤྲང་མོ་ཅི་རེད་ག་བ་ཅི་ཁ་ངོ་ད་སྤྲང་སོང་ང་མ་ད་འོང་ས་སང་ཟིག་རེད་དོ་སོ། ད་རེད་འོང་ད་རེད། དེ་ད་རུང་རུང་སོ་སོ་ཤི་དང་ན་ལུས་ཡོད་རེད་ལས་ཆེ་པ། རྫི་མ་ཁ་ངོ་སྤྲང་སོང་ཟེར་ངེས་འོ་ད་རྒོ་རྫི་མ་གོ་མ་མྱོང་ད་ནི། ད་རུང་རུང་སོ་སོ་ཆ་རེ་འཁྲིད་པ་དེ་ཆགས་འགྲོ། ཆ་རེ་ཡང་ཕོ་ཧ་དེ་ཆགས་འགྲོ་རྒྱུ། ཆ་རེ་ཅི་ཟེར་དགོས་རེད་གོ། རླུང་གྲང་གི་སྟེང་ལ་བི་ཤི་ཡང་ཆགས་འགྲོ་རྒྱུ་ཡོད་ཚ་དུས་དེ་བི་ཤི་དེ་ལུས་ལ་ཡོད་ཚེ་དེ་ནི་རླུང་གྲང་ང་ཏག་ཏག་ན་ནི་ཡང་རླུང་གྲང་གི་ཆགས་འགྲོ། དེ་འཁྲིད་པ་དེ་ཆགས་དང་འཁྲིད་པ་ཏག་ཏག་ན་འཁྲིད་པ་ཏག་ཏག་ཟ་མ་མ་ཚ་ཟ་མ་ཅི་མི་ཤུ། ཕོ་ཧ་དེ་ཆགས་འགྲོ་དེ་ཡང་ཕོ་ཧ་ཁ་ཤས་ཅིག་ནི་ཚ་ནི་དེ་འདྲ་རེ་རེ་ཟེར་ཨ། ད་དེ་ཅན་ཁ་ཁ་དེ་དེ་འདྲ་མི་འདྲ་བྱེད་པ་རོ་དེ་ནི་མོ་རུ་ཁ་ངོ་གྲང་དེ་རེད་དོ། དེ་དེ་མེད་ནོ་མ་ཚ་མ་འོ་ཟེར་ཡ་ལེ་ངས་ད་དཀའ་དོ་རེད་ལེ། དཀའ་ལས་རེད་དོ་རེད། མོ་ཅི་གཏོང་རེ་བ་རེ་འགྲོ་ད་དེའི་ཁྲི་རུ་ཟོས་ཕི་ཁྲི་རུ་ཟོས་རྒྱུ་དེ་ཟོ་དཀའ་ལས་རེད། དེ་ཅི་རེ་ཉོ་འགྲོ་ད་དེ་མོ་རུ་ཡོག་ཅི་ནོ་ད་ཟོ་ད་རེ་པེ་རེ་རེ་ཟིག་རྒྱུ་འོང་ད་དེ་མ་ཚ་འདུག་པ་ནི་ང་དེ་མ་ཚ་མེད་འདུག་ས་ནོ། དེ་འདུག་པ་ནི་ང་མེད་འོང་ད་དེ་ནི་མོ་ཡོག་ལོང་། ཡོག་ལོང་དཀའ་ལས་ཟིན་ཙེ་འོང་ས་མོ་ག་ནི་ཅི་དེ་ཟོ། ཤ་ཚ་ངོ་མ་ཅན་གི་ད་བི་གི་ཡོད་ཟེར་འདི་འདྲི་དཀའ་མོ་ཅན་གི་ངོ་མ་ཟིན་ནི་མོ་ལ་རིན་དུ་སོ་ལེ་ད་སྒོ་ནི་གོ་ས་འདི་ཅར་མེ་རེད། འདི་ཅར་ནི་སེམས་ནི་དང་ང་གི་མོ་རེ་ཀོ་ར་ཟིན་བསྡད་དོ་མ་ལེ་བསྡད་དོ་རེད། དེ་འདི་ཅར་ད་ཉོ་ཅི་ག་གི་སང་གི་སང་བུ་མོ་ཞིག་དང་ཤི་པ་ཡོད་མོ་འདྲ་ཞོ་སོ་གོ་ཤི་པ་ཟེར་རེད་ལེ། ད་ཅི་ད་ཀ་རན་ཆི་བོ་རེ་དྲན་ནི་ངོ་ཤེས་འདུག་ད་རེ་ཤི་པ་ཟེར་ཡོད་ཟེར་རེད་ལེ། ངེད་ཚོ་ཕ་ཡི་དེ་འདྲ་ཟེར་རེད་ཨ། དེ་འདྲ་རེད། ཁྱེད་རྣམ་པ་གི་ད་ནང་བཤད་འོང་སོང་ན་ཅི་བཟོ་སོང་ན་སང་ནས་ཉི་མ་ནན་གྱི་ཡས་མ་གི་ཨ། ཉི་མ་རེ་ནན་འོང་རུ་ཅི་འདྲ་སོང་ནས་ཉི་མ་ནན་འོང་རུ་ཅི་མ་གཏོགས། ང་ཉི་མ་ཆ་ཞིག་སྒོ་རྒྱས་རན་འགྲོ་སང་གི་བརྒྱ་ཆ་100་གི། བཀའ་དྲིན་ཆེ། ཁྱེད་རྣམ་པ་ད་ཉི་མ་རྒྱ་ཅོ་ཨང་དང་པོ་ཅི་བཟོ་འོང་རུ་ཅི་ད་དེ་ཡང་རྫི་ས་ཞིག་ཡོད་འོང་ན་ཅི་ཉི་མ་ད་ནི་གཙོ་ཕི་ནང་ལ་ཅི་རོ་དན་ཙན་འདྲ་མི་འདྲ་ཅི་ད་ཤོག་རྒྱ་འདྲ་མེ་ཏོག་འདྲ་ད་ཅི་ཡོད་ན་ཁྱེད་རོ་ཁྱེད་རྣམ་པ་ཅི་ཡོད་འོང་རུ་ཨ། ད་རིང་ང་ཐད་གཏོང་སྒོ་རྒྱས་ཚར་ཞིག་དང་རེད། དེ་འདྲ་འདྲ་ཅིག་ངའི་རྟགས་ཚིག་འདྲ་ཡོད་ན་ཅིག་ཤི་སོང་ཙམ་ད་ང་ལ་ཐབས་ཤེས་མང་གི་ལ། ངའི་འོ་ཅི་བཟོ་དགོས་ལ་མི་ཤེས། གང་སོང་དངུལ་དགའ་ཅི་འདྲ་བཟོ་དགོས་ལ་ངས་ར་མི་ཤེས་ཐུབ། དེ་རེད། བཀའ་དྲིན་ཆེ། དེ་ ད་གི་མོ་མི་བཙལ་འོང་ས་མི་བཙལ་འོང་ལྟར་ད་ཟེར་རྒྱུ་གོ་བདེན་ཟེར་རྒྱུ་གོ་ད་མི་དེ་མི་བཙལ་ཚར་ལྟར་ད་ནི་ཕི་མོ་གོ་ཁེ་སེ་ཕི་གི་མི་ཁ་གྲག་དེ་ནི་འོང་ད་ད་ཅག་གོ་འགྲོ་ན་ཅི་ཞིག་སོང་ནི་མི་ཅི་ཟེར་གོ་ད་གུ་ང་ཁ་མི་ཟེར་གི་ལ་ངོ་ཚུགས་སོ་སོ་ཅང་དུ་དེ་ཁ་མི་ཨེ་ཟེར་ནི་མི་འབུ་ལི་ཨ་ཕན་ད་ཡ་ད་དུ་གོ་ཅི་ཕན་ཟེར་རེ་རྒྱུ་འོང་ད་འདྲེ་དེ་དེ་ནི་ཕི་འགྲོ་ད་ཤིང་སེ་འདྲ་ཆོ་ད་སོང་དུས་ས་དེ་དེ་ཤིང་གི་སྡོང་པོ་དེ་འདྲ་ལ་འདྲེ་སོ་ད་གན་ལག་གི་རི་སོང་ནི་འདྲེ། བཟོ་ཨར་མར་བཟོ་སོང་ཡོང་ཟེར་རྒྱུ་འོང་ད་ར་དེ་ནི་ཕི་མ་ཚ་ཅི་ཞིག་སྣང་མོ་འདྲ་ཞིག་ང་ཅི་ད་ཕི་ཅུང་ག་ད་སོང་ཟེར་མོ་གི་འདྲེ་སོང་ནི་ད་ཟེར་ཟེར་ནི་ཡོང་ད་ལ་ཅི་ཟེར་གོ་ར་གོ་ཐང་དེ་ནི་ཅི་ཟེར་གོ་མོ་ཁ་ནང་ནི་ད་ཨ་མ་ཟེར་ད་ཨ་མ་ཟེར་ན་ཅི་ཕན་ད་ད་འདྲེ་ཟེར་འབོ་ནི་མོ་དེ་འདྲེ་བཟོས་ས་ཨ་དེ་ནི་ཡིན་ནོ་ཆུ་ནང་ནི་མོ་གི་མོ་འབོ་ཟེར་ཅི་ན་ཅི་རེད་ཟེར་ན། ད་དེ་ཅག་དཀའ་ལས་སྡུག་བསྔལ་བཞིན་འགྲོ་རེད། མོ་གི་ཅི་སོ་ཟིག་ཚ་ན་རིག་བསྡད་ན་དེ་ཅག་སེམས་ནང་ད་ཧ་ཡི་ད་ཅི་བཟོ་གི་སང་སང་སང་དུས་ཙམ་ཡོད་མ་རེད་ལེ། དེ་ཡིན་དུས་དེ་ཐབས་ཤེས་མེད་རེད། ད་འདི་ང་གི་ཅིག་གི་ཨ་པ་དེ་ག་དེ་དེ་ནས་ཤེས་འགྲོ་ན་ཅི་ཤེས་དེ་འདྲ་རེད་ཨ། དེ་འདྲ་བཟོ་ཡི་ད་དེ་འདྲ་རེད། དེ་ནས་དེ་འདྲ། སྐར་མ་1་དགོས་ཨ། ངས་འདི་ལ་ཕི་པ་ཕི་ཀ་ཟིན། ཧོ་ཡ། དགོངས་དག་ཤག་ཨ་ཙི་ས་མ་ཅིག་འགག་སོང་རེད། ཨ་ཙི་ས་མ་འགག་སོང་རེད། ངས་འདི་ཐད་གཏོང་བཟོ་འདི་ས་པ་ད་ནི་ཕི་ཅིག་ཀ་ཟིན་ངས་ཙི་ཨ་གཞུང་ཅིག་རེད་ཨ། སྐད་མང་པོ་དྲང་བའི་ཀོ་དེ་ངས་ལན་ངོ་མ་ཅན་འཕྲོད་མ་དེ་སྤྲོ་བཙོང་ཟིན་འདྲ་རེད་ཤོག་དེ་དག་དེ་འདྲ་རེད། བཀའ་དྲིན་ཆེ། ཚང་མ་ཚེ་རིང་ལོ་བརྒྱ། དེ་ནས་དེ་བཟོ་ཡི་ད་རེད། དེ་འདྲ་བཟོ་ཟེར་རྒྱུ། དེ་ནས་དེ་ཅུང་མ་གན་ལ་ཐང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 ་དེ་བཟོ་ཟེར། ཡ་རྒྱ་སོང་ཉོ་འདུག་ས་ལི་ངས་ད་ཁོ་ལ་མ་ལས་ཁོང་ཚོ་བཀའ་དེ་མཚན་ཆེ་སོ་སོ་མ་ཤི་བ་རེད་འགྲོ་ཉོ་སོང་ཟེར། དེ་མོ་ངོ་མ་ཅན་ད་རང་རུ་སུ་ཡིན་ན་དེ་རེད། ན་དུས་ལ་ནི་སྨན་པ་དྲན་ཡོང་ལེ། ཤི་དུས་ལ་ནི་ཆོས་དྲན་ཡོང་ལེ། སྔ་བས། དེ་ནས་ད་སྨན་པ་རྩ་ཆེར་ཤོག་ད་མོ་འདི་འདྲ་གི་ཟེར་ཤོག་ན་མོ་ཅི་ཚོ་ཤི་ག་གི་སང་ན་ན་ཤི་མ་ཐུབ་ཐུབ་ཅིག་གི་ཟེར། ད་མོ་འདི་འདི་འདྲ་ཟེར་ཟེར་རིན་འདུག་ད་མོ་ཅག་ཕན་རེ་སོང་ལྟར་དེ་ནས་སྨན་ཁང་དྲན་ཡོང་སོང་མོ་གི། སྨན་ཁང་དྲན་ཡོང་ལྟར་དེ་ནས་ག་ལེ་ག་ལེ་ག་ལེ་བཟོས་ད་ཁོ་རང་གི་ཅི་ཟེར་གི་ད་ཤང་ཟེར་གི་ན་འདྲ་དེ་འདྲ་གི་ལ་སྨན་ཁང་ཡོད་ས་ཨ། ད་དེ་ནས་མི་ཐག་རྫིས་སི་རིང་སོང་སོ་ཤི་ལེ་ཅི་ས་འགྲོ་དགོས་སོ་ད་དེ་དེ་ནས་མི་གྲ་དེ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 ་བཟོས་ཡོང་ཟེར་མི་རྒྱུད་དེ་དེ་ཡོང་ཡོང་འདྲ་རྫིས་ས་འགྲོ་མྱོང་གི་རེད། དེ་ཡོང་ཟེར་རྒྱུ་འོང་ད་ར་ཡོང་ཤི་པོ་རེ་ཐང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 ་། དེ་ནས་ད་ར་མི་ཟེ་ཙེ་ཚ་དང་ཀེ་དང་ཝེ་དང་ཟེར་ནས་ད་མོ་གི་ས་དོང་ཙེ་ཚ་མ་ལས་ཕི་ཀི་རྒྱ་ནས་ད་ཕི་ངུ་འབོད་ཡ་བ་བཟོས་ནས་ཐང་དེ་འདྲ་བཟོས་ད་ནི་ཡ་ད་ཀི་རྒྱལ་མི་ཟེ་གི་ད་ཅི་མོ་གི་ཅི་བཟོ་བ་ཅན་ཞིག་ན་ནང་མི་མུ་ལ་འཇའ་དོ་རེ་ལ་ཐ་ཤི་མ་ཙམ་ཧེ་རེད། ད་གི་ཐ་ཤི་མེད་དེ་དེ་མོ་མེད་སོང་ས། དེ་མོ་མིན་འགྲོ་དུ་བཟོ་ཡི་ད་རེད། དེ་ནི་དུ་ནི་ད་སོང་སོང་སོང་དེ་ང་མ་མཚན་ལ། དེ་ནས་ད་ཤི་ལི་གོང་ཅི་ས་འགྲོ་དགོས་ས་བ་ཅི་ད་དེ་སྨན་ཁང་ནང་བཙལ་སོང་ས། སྨན་ཁང་ནང་ད་ལ་དུ་དུ་བཙལ་ཚ་ད་སྨན་ཁང་སྒོ་བཙལ་ད་རེད། ད་ཟེ་ཞིག་རེད་ཟེ་ཞིག་རེད། གུ་རུ་རིན་པོ་ཆེ་ཟེ་ཞིག་རེད། ཡག་དེ་མི་དེ་འཇིག་རྟེན་མྱི་ཁེར་མ་ཅིག་རེད་ཀྱི་མེད་ས། དེ་ཕི་འགྲིག་ག་ད་སྨན་ཁང་སྒོ་ལ་མི་འགྲིག་དེ་ནི་ཟེ་ཟེ་རེད་ཟེ་རེད་ཟེ་རེད། ཨ་ཙོ་ཨ་ཙོ་དེ་དེ་ཡ་སེ་ཅི་ཅི་རེད་མེད་འོང་ག་ལེ་ཕི་ར་ཟེ་ཡོང་མེད་འགྲོ་ད་རེད། དེ་དེ་ང་མ་དེ་ལ་སྨན་པ། སྨན་པ་ཟེར་ད་མོ་གི་སྨན་པ་ཟེར་འབོད། ད་བཟོས་སོ་ཡ་སི་ཅི་ཅི་རིག་གི་མེད་འོང་ད་ད་ཅི་རེད་སོང་སྨན་པ་ཡང་ཅི་རེད་སོང་སོང་མོ་གི་ད་སི་ཅི་ཅི་ནི་ངས་ཡོད་མ་རེད་ལེ། ད་མོ་སྨན་པ་ཡང་ཡོད་ཀྱི་མ་རེད། མོ་མཚན་ཅི་སོ་བཞི་བ་ཚོ་ཅིག་དེ་དེའི་རྩེ་འོང་རེད། སྨན་པ་ནོ་གི་སོ་ད་ནི་ད་གོ་ཧི་མ་ཉན་དེ་ནི་སྒོ་ཞོ་ཚོ་དུ་གདོང་དེ་ནི་སྨན་པ་དང་སྨན་པ་ཟེར་འབོད་ད་ར་པ་ཅི་པ་ཅི་ལ་བུ་ལོ་ཆུང་ཆུང་ང་ཞིག་ཤེས་པ་དེ་འདྲ་གི་ཕོ་གསར་ཞིག་ལོངས་ས་ཨ། ཨ་རོ་ཁྱོད་ཅི་རེད་དེ་ཁྱོད་ཅི་རེད་དེ་འདི་འདྲ་མཚན་གཅིག་ཟེར་བ་ད་རེད། ང་ཅི་རེད་གི་ལེ། ང་ཟེ་ཟེ་ནས་གི་ང་ཅི་ཟེར་དགོས་ར་བི་ཤི་དེ་འདྲ་བཤད་རྒྱུ་ཡོད། ང་ཟེ་གི་མི་རུག་ད་ང་ཅི་ཟེར་དགོས་ར་སུ་རེད་ཤ་རུ་ཅི་མ་གཏོགས་ད་ང་ཤ་ཅི་མ་གཏོགས་མང་གི་ཟེར་ནས་ཤ་ཚ་ད་སུ་ཟེར་ན་ཤ་ཅི་སྐྲག་རེད་ལེ། ཡ་ཁྱོད་ང་ཅི་ཟེར་དགོས་ར་གོ་ཡོང་མིན་ན་ཟེ་འཇོག་ཟེར་ཡོང་མིན་ན་ཁྱོད་ང་ཅི་ཞིག་ལས་གི་སོང་ན་ཅི་བཟོ་རུ་ཅི་མ་གཏོགས་ང་ཟེ་ཟེ་ནས་གི་མི་རུག་ཟེར་བ་ད་རེད། དེ་སྨན་པ་དེ་གོ་ཅི་ལས་འདི་ལས་མེད་ཟེར། ཨོ་ད་དེ་ནི་ཁྱོད་རོགས་པ་མེད་ལེ། ཁྱོད་འདི་འདྲ་ཁེར་མ་ཟེར་བ་ད་རེད། རོགས་པ་ཡོད་ཅིག་གི་ཡོད་ད་ནི་ད་མོ་ལ་ཅི་ཟེར་ཀོ་ར་ཧོ་ར་བཟོ་ལྟ་འདུག་དེ་ནི་མོ་ཟེ་ཅི་ཟེར་རིག་དེ་ན་ད་ཅི་དྲ་ལ་ཕི་སྒོ་ནི་ག་ཅི་ད་དྲ་ལ་མང་གི་ད་དྲ་ཡིན་ན་དཀའ་ལས་སྡུག་བསྔལ་རེ་རིན་འགྲོ་དེ་མོ་བྲོས་འོང་ཟེར་དེ་ས་ག་ལེ་ག་ལེ་ཡར་ལོང་དེ་ཅི་ལེ་ཉོ་དེ་དེ་ནང་བྲོས་ནི་དང་པོ་སྨན་ཁང་ནང་ལ་ཧོང་ཆ་བ་ལ་མེད་དེ་དེ་ཟེ་མ་ཚ་མི་འདོད་དེ་དེ་ནི་མོ་སྨན་ཁང་དྲན་ཤོག་དྲན་འོང་ད་རེད། དེ་མོ་སྨན་ཁང་ནང་བཙལ་འོང་ཟེར་དེ་ས་དེ་བཙལ་འོང་ད་དེ་ནི་བྱིས་པ་བུ་དེ་གི་ད་ཡར་ཤོག་ཟེར་ཡ་བ་འདྲ་བཟོས་ནས་ཨོ་ཨོ་ད་མ་རེད་མ་རེད། ད་ཁྱོད་ཐང་ཉི་ཀ་འོང་ཟེར་དུ་ནང་ཟེར་ཟེར། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ད་ཁྱེད་ཀྱི་ལག་ཆ་ཆེན་མོ་རྒྱག་དེ་བཀའ་དྲིན་ཆེ། ད་ཟེར་འོང་ད་རེད། དེ་དག་ད་ཟེར་འོང་ད་རེད། དེ་དག་ཡར་འོང་ད་བཟོ་ད་རེད། དེ་ནས་དེ་སྔ་མ་དེ་ཐང་ཉི་ཀ་ཆོག་འོང་དགོས་སོ་ཟེར། ད་བུ་དེ་གི་ཐང་ཉི་ཀ་འོང་དགོས་སོ། ད་འདི་ལ་སྨན་པ་ཆ་རྐྱེན་གྲངས་མ་ཅི་འོ་ལ་མ་ད་ནི་དེ་ན་ཅི་ཟེར་བ་ད་བི་ཤིང་འདྲ་འདི་འདྲའི་གསོ་སྐྱོང་བཟོ་མི་བཀའ་དྲིན་ཆེ། ལགས་ཀྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། ཁ་དྲོ་དེ་གི་གྲུ་གྲུ་གྲུ་འདྲ་རྒྱན་ནས་སྙི་མ་ཨ་རུ་མར་ཁྱེད་རྣམ་པ་གནས་ག་རུ་ཨ་བཀའ་དྲིན་ཆེ། ཀོང་ཧྥང་ནོ་ཚུ་མ་ག་ཤེས་རེད་ཟེར་ནས་འདི་ཕ་ཚུ་ནོ་གཉིས་ཀ་གི་དེ་ནས་ཐང་ཆོག་འོང་ན་ནི་སྨན་པ་བུ་མོ་ཅིག་ཡོད་རེད། ད་འདི་འདྲའི་གི་ཅི་ཟེར་གི་བི་ཤིང་གསོ་སྐྱོང་བཟོ་མི་འདི་འདྲའི་ཅིག་ཡོད་རེད་མ་གཏོགས་ད་ཁོ་གི་ནི་མ་རྩ་ལས་མི་ཤེས་ཟེར། དེ་འགྲིག་དེ་ནི་ཉུང་ཉུང་ཡོང་མེད། ཁོ་ཤི་དང་སྨན་པ་ཨ་རེད་ཟེར་ན་སྨན་པ་རེད། ད་ནི་ད་ཁྱོད་འོང་ཚོད་རེད་མང་གི་ཟེར་ནས་བུ་དེ་ད་ཟེར་བ་ད་ད་འོང་ཚོད་རེད་མེད་མི་ཟེར་ཅན་ནི་ད་ང་རང་ལྷག་ཁ་ན་འབོ་ས་ཨ་ང་ནང་ང་སྨན་པ་མ་གཏོགས་མང་གི་ད་ཁྱོད་ཅི་འདྲི་བཟོ་དགོས་སོང་ན་ ད་མོ་འོང་སུ་ཕི་ཙི་ཟིན་འཇང་ཚེ་ད་ད་ནི་ར་སྐད་ཆ་བཤད་ད་ཡོང་ཟེར་ཚུལ་འཇོག་ད་ཡོང་བི་གུ་རིན་པོ་ཆེ་ད་སྨན་པ་ཀྱང་ཉོག་མི་ངོ་ཚ་ས་ཅི་མ་སུ། ཀྲོ་ཀྲོ་ད་ད་བཀའ་དྲིན་ཆེ། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། དེ་ནས་ད་ཕི་ངུ་དེ་ནས་ད་བཟོ་རེ་རེ་ད་བཟོ་ཡི་ད་ད་སྐྱོ་པོ་སྐྱོ་པོ་ཚ་ཅིག་རྗེས་འགྲོ་ད་རེ་སྐྱོ་གི་འདུག་གི་ཉེ་ག་མ་ཤི་ད་ཁྱོད་ཟིག་འདུག་ཨ་ད་མོ་ཁུ་ཁ་པ་རྗེས་སི། བུ་མོ་དེ་ལ་ཁ་པར་བརྒྱབ་དེ་ད་ཡག་ཧོང་གི་ན་རྫོང་ཐོག་འགྲོ་ཚར་ཐག་གྲང་མོ་ཡག་ཧོང་གི་ལི་ནང་ང་ཡོང་དང་ད་ད་ལི་ཡོད་དེ་ད་ཅི་འདྲི་རེད་ཅི་ད་ད་ཁྱོད་ཁ་པར་བརྒྱབ་གི་ཇོན་ཅི་བཟོ་གི་ཇོན་ཅི་ཟིག་ཡ་ཁ་པར་བརྒྱབ་ད་ཡ་ཁ་པར་སང་ཡི་ང་བརྒྱབ་ད་ག་ན་ལན་རུ་བཟོ་ཁ་བོ་ཡོད་ཀྱི་མ་རེད་ལེ་ཡ་མཚན་ནག་པོ་ཡོང་རེད་ཚར་དེ་ལན་རུ་མ་བཟོ་དེ་ད་ད་མོ་ཡག་ཁྲབ་ཟིག་ཟིག་ཡག་ཁྲབ་ན་ད་ད་སྨན་པ་བུ་དེ་གོ་ཅི་ལི་འདི་ལི་མེད་ནི་དེ་འདྲ་གི་ཉིན་ས་ཅིག་དེ་ཡོད་ད་ཁྱོད་དེ་ཉིན་ཨ་ད་ནི་ཁུ་ཅི་ཟེར་དགོས་ར་གོ་ཁྱོད་ལྟ་འདུག་ད་ཁྱོད་ནི་ད་ད་ཙི་མ་ཐ་ཤི་ཡོད་ལ་མ་ད་ཁྱོད་ནི་ཟེར་གྱི་ད་ཟེར་རེད་ད་ཁྱོད་ང་བའི་བི་གི་མགོ་མ་མགོ་མ་ཁྱོད་བཤད་ལེན་ས་ཨང་གི་ཁྱོད། མོལ་སྐད་ཆ་དྲི་དུས་རེད་ཟེར་མོ་གོ། ཟེར་གྱི་ནང་པའི་ཟེར་རེད། ད་ད་ཁྱོད་ཟ་ཉི་ཟུག་ག་སི་ལེ་ཁྱོད་བི་ཤི་ར་ཤེ་རེད་ཧ་ཁྱོད་ཅི་ཟེར་གོ་ར་ཤ་ཟུག་ག་སི་ཟེར་ས་ཨ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཁ་དྲོ་ལ་ཅི་རྗེམ་རྣམ་པ་བཀའ་དྲིན་ཆེ། དེ་ཁྱོད་ཤ་ཟ་ག་དེ་ཤ་དག་ཡིན་གྱི་མེད་ནི་ངོ་མ་ཅན་གི་བི་ཤི་རྫ་ང་རུ་གྲུ་དང་ད་རྒྱལ་གི་ད་དེ་འདྲའི་མི་རེ་རེ་ཧ་ལ་ཡིན་གྱི་མེད་ནི་ཤ་ངོ་མ་ཟ་ཉན་སི་མེད་སི་མ་མ་དང་ཟེར་དེ་རྗེས་འགྲོ་སྤྲང་མོ་ངན་སོ་ད་སི་གོ། དེ་ནི་རྒྱ་འདྲ་ཤ་བ་ཅི་ད་ད་ལུ་པོ་སོ་གི་རེད་ཟེར་དེ་འདྲའི་སྤྲང་མོ་ཟེར་ད་ད་ཨ། ཟེར་ད་ད་ཡིན་གོ་ཡིན་ཡིན་གྱི་རེད། ད་ད་ང་ཚོ་བོད་ལུ་པོ་སོ་ཟིན་འདྲ་མ་འདྲ་མང་པོ་ཡོད་རེད་ལ་ཤ་སུ་མ་དེ་ན། དེ་འདྲི་རེད། དེ་ནས་མོ་དེ་འདྲི་རེད་ཟེར་འོང་ད་ད་ཁུ་གོ་ཅི་ལེན་འདི་ལེན་ནས་ཞིག་མང་གི་ད་ཁྱོད་རུ་རྫི་ས་སེན་ད་ཅི་ད་ཁྱོད་འདི་ད་ད་ད་ཁུ་ཁྱོད་སོང་ཟེར། དེ་འོ་ཡ་ཟེར་ད་ད་མོ་རུ་དེ་ཡང་ཡོང་འདི་དོ་འདྲ་འདྲ་རེད་སྨན་འོང་ད་ད་སྨན་འོང་ནང་ཉིན་ས་གཅིག་མོ་ཤོག་ཟེར་ཟེར་ཡ་ཡོང་མོ་དེ་ཟེར་རེད་དེ་འོང་ད་ར་ད་དེ་སྨན་འོང་སུ་ཕ་ཚུ་ནང་དེ་ཉིན་ས་ཕ་ཚུ་ནང་ཅོག་འདྲ་ཤོག་མ་ལེ། ཅོག་ར་ཚུ་ཀུན་ནི་ཚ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 ་འདྲ་ཟེར་འདུག་ཟེར་ཟེར་ད་ནི་ཟོ་མི་འཐེན་ད་ཟོ་ད་དེ་སྨན་པ་དེ་གོ་ལྟ་འདུག་ཟེར་ཟེར་ད། ད་དེ་འདྲི་རེད་ལ་ར་རེད་ལ་ཟེར་ད་ད་ཟེར་མ་གཏོགས་དེའི་སྒོ་ཅི་ལེན་འདི་ལེན་མང་ཟེར་ད་ཟེར་ཞིག་རེད་ཡོད་ཀྱིན་ཟེར་རེད་ཡོད་ད་ཤེས་མང་ཟེར། བ་ཅི་བ་ཅི་མེད་པ་དེ་འདྲི་ད་བསམ་མནོ་འདྲ་གཏོང་བསམ་མནོ་གཏོང་འདི་ཟེར་ཁོ་ཨ་རོ་ཟེར་སོ། ངས་ཁྱོད་ཅི་ཟེར་དགོས་རོ་གོ་ཟེར་འཇོག་ཞིག་ཁ་ཆུང་རྒྱས་ཀྱོར་ངས་ཁྱོད་དེ་ཅི་རྒྱས་ཨེ་རེད་ཟེར་ཟེར། རེད་ཟེར་ནས་དེ་ནས་དེ་སྔ་མ་དེ་ཤིང་ཁ་དེ་འདྲ་རྒྱས་ཆེན་ཞིག་ཁ་ཆུང་ཅི་ཡོད་མ་ཟེར་འགའ་ཟེར་ཅི་ཟེར་གོ་ཟེར་འཇོག་དེ་འདྲི་རྒྱས་འཇོག་ས་དེ་ཅི་རྒྱས་ཟེར། ཁྱོད་ནང་པའི་ཟེར་གི་ན་ཟེར་དང་ཁྱོད་འདི་འདྲ་ཅི་ཟེར་རིགས་དང་ན་ཨའི་ཁྱོད་བརྒྱ་ཆ་100་ཁྱོད་ཉེན་ཁ་ཆེ་གི་རེད། ད་ཁྱོད་ཟེར་རྫི་སི་ཕི་གི་ཡོང་པ་འདྲ་ཅི་ཕི་མ་རེད་འདུག་དེ་ལ་བརྒྱ་ཆ་100་ཁྱོད་ཅི་ཟེར་གོ་ར་གོ་ཟེར་ཕི་རྫི་སི་མ་ཡིན་འདུག་ཁྱོད་འདི་འདྲ་འདི་འདྲ་ཅི་དང་ཁྱོད་ད་རོགས་ཀྱི་མ་རེད་ཟེར་ཟེར་ཨ་མེད་པ་དེ་གོ་ད་ད་འདི་ལ་ལེ་པ་དེ་གོ་ད་ཟེར་ཟེར་ད་མོ་ཟེར་རི་རི་འོང་ད་མོ་རི་རི་ང་ནི་དུས་ད་ཨ་བ་ཨ་མ་ཅི་ལ་ཟེར་ཏེ་འབོ་འོང་ད་རེད། དེ་སྨན་པ་དེ་གོ་ཅི་ལི་འདི་ལི་ཉིད་དུ་མང་ཟེར་ཟེར་ད་ཉི་མ་ད་རི་མ་ད་ཁོ་གཉིས་རི་ཡོད་མྱོང་ལ་མ་དེ་ཁོ་སྨན་པ་ཡིན་གྱི་ཡིན་གྱི་རེད་དེ་དེ་དེ་ཉུང་ཉུང་ཡོད་མ་རེད་ལེ། དེ་ལྟ་འདི་ལྟར་དེ་ཡི་མ་ཁོ་བསམ་བློ་གཏོང་དུས་འདི་ལྟར་དེ་སྨན་དང་རྗེས་ཆུ་མི་ཆུ་འདྲ་ཅིག་ཁོ་བསམ་བློ་འདྲ་ཅིག་གཏོང་བ་ལས་བསམ་གི་དེ་ཁོ་རྗེས་མ་ད་རྗེས་ཆུ་བསམ་གི་འོ་འདྲ་ཅིག་ཁོ་ཅི་བསམ་ན་དེ་ཁོ་དེ་འདྲའི་སྨན་རྗེས་སྦྱོར་རྗེས་ད་རྗེས་དེ་ད་ངན་ཅི་རེད་ཅིག་ད་ཟེར་དེ་མི་འོ་ཡ་ད་མོ་སྨན་ཁང་འདྲ་རྗེས་སྦྱོར་སྨན་ཡ་སྦྱོར་དུས་ད་ཆོ་ཡིན་ཕོ་ཕ་སི་པོ་རྗེས་ཟེར་དེ་མོ་ཞིང་ཁ་རྒྱ་ཟེར་ཟེར་ད་ཁྱོད་འདུག་རྗེས་ཟིན་འཇོག་འགྲོ་ན་ཤེར་མ་ཁྱོད་ཅིག་སྨྱོ་འདྲ་ཞིག་ཐིང་ཞིག་སྨྱོ་སོང་ན་དེ་ནས་ཡང་ནང་པའི་ཆོས་ད་ཅི་ཟེར་དགོས་ཟེར་འདི་དང་འདི་ལྟ་བུ་ཁྱོད་ནང་པའི་ཟེར་གི་རེད་བི་ཤི་མི་ཤེས་གི་རེད་ཟེར་གི་རེད་ད་ན་ཡང་རྗེས་ས་དེབ་སྐལ་དེ་ནས་རྗེས་སོ་ཟེར་ཞོ་སོང་ན། ཡང་ཆོག་ཅི་ཟེར་ཤུགས་ཆུང་ཐ་རེ་དགའ་རེད་ཟེར་མེད། ད་ཁྱོད་སྡུག་ཟེར། ད་འདག་ཟེར་ཚ་ཟེར་ཟེར་ཨ་མེད་པ་དེ་ལྟ་འདུག་ཐ་རེ། ད་ཉག་མ་སྡུག་ངོ་ཅི་རེད་འོ་ལེ་དུས་ད་ས་ནི་སི་ནི་སི་ཙེ་འོ་མ་ལེ། ཙེ་འོ་ད་དེ་བས་ཟེར་དེ་དག་མོ་ཁ་འདྲ་རྒྱ་ཟེར་ཟེར། ཁ་འདྲ་རྒྱ་ད་བཟོ་ཡི་ད་རེ། དེ་སྔ་མ་དེ་དེ་ཁ་རྒྱ་ཟེར་ཟེར་དག་མོ་ཅི་དག་ཅི་ཟེར་འདྲ་ཞིག་ག་ལེ་ཕི་ཅི་འཇང་ཅི་ཉོ་འགྲོ་ཅི་ཉོ་འགྲོ་ཡི་ད་རེ་གུ་རུ་རིན་པོ་ཆེ་དུས་ད་པས་ཤིང་ཁང་ཙེ་འགྲོ་འདུག་འདྲ་སོང་ཟེར་མི་ཉོ་ཟེར་ཟེར་ཨ། ཉོ་ཟེར་ཟེར་དེ་འདྲ་རེ་ཉོ་འགྲོ་ད་ཤ་ཚ་མོ་རུ་ཆུ་ཚོད་4་པ་ཡམ་དེ་ནི་དགོང་ཟེར་5་པ་ཡམ་དེ་ནི་ག་ནི་ཡང་སྔ་བའི་སྨན་ཁང་ནང་འདུག་ས་རེ་ལང་། དེ་སྔ་མ་ཆུ་ཚོད་1་འདྲ་ཅིག་མོ་ཉོ་སོང་ས་ང་ལ་ཆུ་ཚོད་6་པ་འདྲ་རེད་ཚར་ད་རེད། དེ་ནི་མོ་ཉོ་6་པ་ར་ཡང་སེ་འོང་ད་རེད་ལ་ཟི་ཟི་ཟེར་ཟི་ཟེར་འགི་དེ་ནི་གྲང་མོ་ཟི་མུ་ད་ཅི་ཞིག་མང་གི་ཟེར་ཟེར་ཨ། དེ་འདྲ་འདྲ་རེ་ཟི་རིན་འདུག་ད་དེ་ར་བ་ཅིག་དེ་སྨན་པ་ནང་ཚང་མ་ད་འདི་ཚོ་བཙལ་འོང་རེ་ལས་ཅན་གོ་འདི། ནད་པ་ནད་ཁང་ཚང་མ་ཤེས་ནས། ཁོང་ཚོ་ཁེ་གིར་ཚུགས་ནས་དེ་ནད་ཁང་ཚང་མ་ཤེས་ནས་བཙལ་འོང་རེ་ལས་སྨན་པ་ནང་འོ་དེ་འདྲ་བཙལ་ཟེར་ཟེར། བཙལ་འོང་ད་རེད་ཨ་ཕོ་འདི་བུ་མོ་དེ་སུ་རེད་ཟེར་སྨན་པ་ཅིག་ཟེར་ཟེར་ཟེར་ཕོ་འདི་བུ་མོ་དེ་འདུག་མཚན་བཙལ་བྱུང་བི་ཤི་བྱས་བྱུང་དེ་འདྲ་ཅིག་རེད། ཁོ་བོ་ཅི་ལས་འདི་ལས་ཉིད་དུ་མང་གི་དེ། ཁོ་བོ་འདུག་མཚན་མཚན་འདི་དག་དེ་ཡོད་ཟེར་ཟེར་ཨ་ལི་ངས་ད་སྨན་པ་གྲོང་ཀ་ལས་ཟེར་ཟེར་ཀའོ་ཀ་ཅི་རེད་ལ་ཡ། ཁོ་དེ་རྒྱུར་དེ་དེ་དེ་ཁོ་ཅི་ལས་འདི་ལས་ཆོས་མང་གི། བི་ཤི་བྱས་བྱུང་གི་ཟེར་དེ་འདྲ་རེད་ཟེར་གི་ཟེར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 ་དེ་དེ་ང་བུ་མོ་དེ་ཡག་ཤོས་དེ་ཡག་བཙལ་ཟེར་ཟེར་ད་དེ་སྨན་པ་བི་ཤི་བྱས་མི་དེ་གཏམ་ཆེན་པོ་རེད་ལ། དེ་ཡག་ཤོས་དེ་བཙལ་ཟེར་ཟེར། དེ་དེ་ང་མ་ད་ཕན་ལ་མ་ཡ་འདི་དེ་ཕན་ལ་མ་ད་བི་ཤི་བྱས་ས་ཕན་འགྲོ་གི་རེད་ཟེར་ནས་ད་གྲབས་ཟེར་ཟེར་འོ་ཡང་ཁོ་མ་ར་ཅིག་མ་ཉག་མ། ཁོ་མ་ར་ཅིག་གྲབས་ནོ་གྲབས་ཟེར་ཟེར་ར་ ཅི་ཟེར་གོ་ཉིན་ས་ར་མཐོན་པོ་ཅིག་གིལ་ཕི་ཞོག་གོ་ཟི་ཡོད་ན་ད་ཚོད་ཕི་ཤུ་རྫིས་མ་ཞོག་ཙེ་ད་ཅིག་འཁྱོག་ཁེར་འཁྱོག་ཟེར་ཟེར་ཟེར་ཁེར་ཟེར་ཟེར་ཟེར་དེ་འདྲ་རེ་བཟོ་ད་མོ་ཅིག་ཕ་གི་ཅིག་འགའ་འོང་ན་སང་ཟིག་རེད་འདུག་ཟེར་ད་ན་ལོང་གི་ན་ཤ་ཚ་མོ་ལོང་མྱོང་ཡོད་མ་རེད་ལེ་མོ། དེ་འདྲ་རེ་བསྡད་ཟེར་ཟེར། དེ་སྔ་མ་དེ་དོན་དག་ར་འདུག་ད་འོ་རྫིས་འདུག་ཨ་ད་ནི་ཟེར་ཟེར་ད་ཀ་ཤེ་ཅིག་ཀ་ཀའི་གོ་མ་ཏོག་ཅེ་བཟོས། ད་ཤ་ལས་ཚོང་བ་ཀ་ཤེ་ཅིག་ཏོག་ཅེ་བཟོ་ཞིག་ད་ནི་ལ་ད་ཁྱོད་དང་རོ་ཅིག་སྒོ་ར་སང་གི་ང་ཅི་ཞིག་བྱེད་ཀྱིན་གི་ད་ཁྱོད་རྫིས་འདུག་ཟེར་ཟེར་ད་དང་རོ་ད་དེ་སྔ་དེ་འདྲ་ཅིག་ཟིག་རིག་ཡོད་ལེ་ད་ཉི་ཀ་ནས་མཚན་ནས་བཟོ་ཟིག་རིག་ཡོད་ལེ་ད་དང་རོ་སྒོ་མང་པོ་ཅིག་བྱེད་ཀྱི་ལྷག་དེང་ཟེར་མོ་དེ་འདྲ་ཟེར་ཟེར་ད་ན་མོ་ཤ་ཅི་རེད་ད་ད་ན་མང་པོ་བྱེད་གོ་ཅི་མོ་ཤ་ཅི་རེད་སང་འདུག་ཟེར་ད་ད་ཤི་ནས་ཁྱོད་མ་མོ་བསྡད་བསྡད་ཟེར་ཟེར་ཨ། དེ་སྔ་མ་དེ་སྨན་ཧོང་ནོ་གི་ཆད་པ་ལས་བོད་དེ་ཟེར་ཟེར་ཅི་ལྟ་འོང་ཐ་རེ་ད། ཉེ་སོང་གི་མ་རྒན་དང་སྲིང་མོ་དང་ཅི་ལེ་མ་ལེ་ཤོད་དོ་ཟ་ཉོ་མ་ཟ། ཉོ་གི་སོང་ཀྲོ་ཀྲོ་ནས་ཉོ་ཅི་ཟེར་འོང་ཅི་ལྟ་འོང་ད་ཀྲོའུ་ཀྲོ་སང་གི་ནད་པ་རེ་ཅི་གོ་འབྱོར་མ་ཁུ་ཚུ་ཉོ་ཉོ་དུ་ཁོ་སོང་རེ་ཡ། ཅི་ལྟ་འོང་ད་ནད་པ་ག་ན་སོང་མི་ཧོ་ཏེ་ཉོ་འོང་ད་རེ་དེ་ག་ཡི་གོ་མ་ཀྲོ་འོང་ད་སྨན་ཧོང་ནོ་ཙེ་སོང་ཤི་འོང་། དེ་སྨན་ཧོང་ནོ་ཙེ་ཚ་རེ་རེ་ང་དེ་ཟེར་ཟེར། ཁྱོད་ནི་ག་ན་རྒྱུགས་སོ་སོང་ཀྲོ་ཀྲོ་ནས་གི་ཁོང་ཚོ་ནི་ཉོ་འདི་འདྲ་ཅི་རྒྱུ་རེད། ད་ཧོ་ཡང་མི་འདྲ་ཅི་འགྲོ་ནི་དེ་རྫིས་ཀྲོ་ལི་ན་ཅི་ཞིག་སོང་ནི་དེ་འོང་ཉོ་མ་ཡོ་རེ་སོང་མི་རེ་སོང་དོ་སང་ག་ལེ། ད་འདི་འདྲ་ཚོ་རྒྱུན་འགྲོ་ནོ་མ་ཤ་སེན་དུ་དུ་ནི་ཟེར་ནི་ང་ཅི་གི་ཟེར་ཟེར་དེ། ད་ཡང་ཙེ་ཟེར་དེ་མི་ཤང་ད་ནང་པའི་ཅི་ཟེར་གོ་མོ་ང་སྨན་ཧོང་ནོ་ཅི་ཙེ་འོང་ཟེར་ཟེར་ནི་མ་ཚ་མི་རུ་ད་ཧེ་ཙི་ཉོ་ཀྲུ་ན་འདྲ་མ་ཀྲུ་ན་འདྲ་ནང་པའི་མི་ཟིན་དུ་གོ་ནི་ག་ཅི་མང་གི་དེ་ནི་ཧེ་ཙི་ལ་སེན་ནི་ཅི་རེ་འགྲོ་སོང་ནི་དེ་མོ་ཀྲ་དུ་དུ་ད་ཟེར་ཙེ་འོང་ཟེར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 ། མ་རྒན་གི་ད་མོ་ཅི་འགྲོ་མི་ཟེར་ཟེར་ནི་དེ་རེ་ཟེར་སྐད་ཆ་བཤད་ཟེར་ཨ་ད་མོ་ཅིག་ཉུས་གི་དགོངས་དག་ཞུ་མི་ལེན་རྒྱུ་ཡིན་ཨ་ཁྱེད་རྣམ་པ་གི་བསམ་ཤེས་རེ་གནང་ནི་ང་ལ་ཉི་མ་རེ་གནས་ཡོང་རོགས་ཅི་ཨ་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་། དེ་རེད། དེ་དེ་ག་མ་དེ་འདྲ་རེད་ཟེར་ཟེར་དེ་གི། ཅན་གོ་འདི་ད་ཅི་རེད་རེད་ཟེར་ད་མོ་འདི་ཟི་འདོད་ཟེར་ཟེར་འོང་ཕི་ཟི་ཟི་འཇང་ག་འདྲ་རེད་ཟེར་ཟེར་འདོད་ཟེར་ཟེར་དེ་སྔ་མ་དེ་ཡང་ཟེར་ཟེར་མགོ་རིན་པོ་ཆེ་ཟེར་ཟེར་ད་བུ་མོ་དེ་གི་སྨན་པ་བུ་མོ་ཆུང་ཆུང་མ་རེད་ལོ་ཆུང་མ་རེད་འགའ་ཟེར་ཡག་རེད་རྒྱུ་དེ་ཟེར་མི་རེད་རྒྱུ་དེ་ཟེར་ཡེ་དྲང་མོ་ད་དེ་རེད་ཅི་འདོད་ད་འདོད་ད་དེ་རེད་འོང་འདྲ་ཟེར་ཟེར་བ་ཅི་བ་ཅི་ལ་ཕ་ཁའོ་འདྲ་ཟེར་ཅི་ཟེར་ཟེར་དེ་སྔ་མ་ཅི་རྒྱུ་འོང་དོ་ར་ཉོ་ཧ་མ་ཁྲོ་དྲང་མོ་ཞིག་རྒྱུ་འོང་ས་ད། ད་རྫི་སི་ངོ་ཚ་དེ་ད་ངོ་ཅི་ཟི་ན་ངོ་ཚ་ཉི་ཟི་ན་ངོ་ཅི་ཚ་ཚོ་མ་འཇིག་རྟེན་གི་ད་ཁྲུ་ཅི་རེད་རེད་ལ་ཡ། འདི་མིན་ཅི་ད་ད་ལ་ངོ་ཚ་མོ་སུ་དོ་སེ་ན་རུང་རུང་སེ་ན་ཙི་རེད་ཅི་ན་ན་གོ་བསྟན་ངོ་མི་སི་ཅི་ན་ན་གོ་ཤེས་ངོ་མི་སི་ཙི་སོ་རེད་དེ་ན་ད་ཕི་ཏི་ན་ཚུ་ཤ་འདི་ས་ཡོ་རེད་ཡ་ཕི་ཤི་ད་ཅི་ས་མོ་ན་དེ་ནི་གོང་ཟི་རེད་དེ་མིན་དེ་ག་ཙེ་འོང་དེ་འདྲ་ཅི་རེད་ད་ཡ་ད་ངོ་ཚ་ན་ཚ་ད་ཤི་བ་ནོ་གོ་ཅི་ས་གོ་སོང་ནི་ག་ན་ཅི་ཤི་རེད་ལེ། དེ་རེད་དེ་འདྲ་ཟུར་ཁྲག་རེད་གྲང་རྒྱུ་སི་ཅི་ད་འོང་ད་རེད་ཕེ་ཁྲག་གི་མ་གོ་རེད་སེ་ས་ཉག་མ། དེ་རེད་འགྲོ་ལྟར་ད་ཅི་སྐྲག་འགྲོ་ལྟར་སྨན་པ་ཆུང་ཆུང་མ་ཉུང་ཉུང་ཡང་སྐྲག་མོ་མེད་སོ། སྐྲག་མོ་སྐྲག་ཟེར་ཟེར་ཨ་ཡིན་ཁྱོད་འདྲ་གི་ནད་པ་ཞིག་ངས་མ་ཟ་རིག་མ་ཡིན་ད་ཁྱོད་ཉིན་མཚན་ར་ཅིག་ཟེར་ཚར་རེད་མོ་ཕ་ཆེན་ཁྱོད་ལྟོ་ས་མང་གི་ད་ཁྱོད་རུ་ཁྱོད་རུ་ཅི་ཟེར་གི་ར་གི་རྫོང་ཐུང་འདྲ་ཅིག་འགྲོ་ལ་དགའ་ས་མ་གཏོགས་མོ་ཁྱོད་ཅི་བཟོ་གི་ལས་མ་ཚ་མིག་དེ་ཟེར་ཟེར། ད་ཟེར་འོང་ལྟར་དེ་ང་མ་དེ་ནས་མ་རྒན་དུ་སི་མོ་ཅི་ལ་སྐྲག་ནས་ད་ནི་མོ་ཁྱོད་ང་བོད་ཁ་པ་རྒྱལ་ག་ལ་ཡིན་ཨེ་རེད་ཁྱོད་འདི་རུ་ཁ་པ་རྒྱལ་ག་མ་གཏོགས་གི་ཁོང་ཚོ་སྐྲག་དུ་ཟེར་ཟེར། ཁྱོད་སུ་གཅིག་དང་མ་ཚ་མི་འདྲ་ད་སུ་གཅིག་དང་མི་འདྲ་ལས་མ་རེད་ཤི་སྟོང་ད་འདི་དང་འདི་ལྟ་བུ་གི་ཟས་ཞོ་རེད་དེ་ད་དེ་ཁ་ལ་མོ་གི་ཤ་ཟ་གི་ཡོད་ད་གཙོ་བོ་ཟས་རྒྱལ་ཟིན་རེད་ད་ལྟ་བུ་ར་རེད་འགྲོ་རེད་ལས། མ་གཏོགས་ཚང་མ་ཡོད་རེད་ཨ་ཁྱེད་ཚོ་ཚང་མ་ཡོང་བུ་ནང་ཡིན་ན་འདྲ་བུ་ཡིན་ན་འདྲ་ཨོ་ད་ད་འདྲ་ཚ་བུ་ཅོ་སོང་ཟེར་ན་མི་གི་ཚ་བུ་མ་རེད་ཡ་ཚང་མ་ཡོང་མ་དེ་འདྲ་ཡོད་དོ་ཡོད་གི་མ་རེད། དེ་དེ་ག་མ་དེ་ལ་ཁ་པ་རྒྱག་ཟེར་ཏེ་མོ་ད་དཀའ་ལས་རེད་པ་ད་ཉིན་མཚན་གཅིག་ལ་དེ་ལས་དཀའ་ལས་འདི་ཚོ་ལ་ད་ཡང་མུ་དེ་ལ་སེམས་ནས་སྡུག་བསྔལ་ཅིག་བཟོ་ཡག་ཅིག་འོང་ལང་ཐག་རིང་པོ་མ་དེ་རེད། སེམས་ནས་སྡུག་བསྔལ་བཟོ་དཀའ་ལས་རིང་འགྲོ་འདྲ་རྫིས་ཟེར་དོན་ད་རིང་མ་གས་ཏོ་མ་ཚེ་ཁ་པ་རྒྱག་ཟེར་ཁོང་ཉལ་ཁ་པ་རྒྱག་ག་ཐར་དེ་དེ་ག་མ་དེ་ཆུ་ཚོད་གཅིག་གཉིས་ཅམ་བན་ན་དེ་ག་མོ་ཉལ་ཚེ་ཟེར་ཟེར་ཨ། ཉལ་ཚེ་འོང་ད་རེ་ཀྲོག་ཀྲོག་ནས་གི་ཁྱོད་ཅི་རེད་གི་ཁྱོད་ཅི་རེད་གི་ཟེར་ནས་དོ་ཟེར་ཟེར་མོ་མི་ཤང་འདྲ་རྫིས་ཟེར་ལག་པ་ལ་བཟུང་ནས་ཤ་ཚ་མོ་ཤི་དེ་འདྲ་བཟོ་ཟེར་ཟེར་དེ་དག་དེ་སྔ་མ་ཉི་དེ་དྲི་བ་དྲི་མཁན་ཚོས་ད་ཅི་རེད་དུ་གང་རེད་དུ་ང་ཚོ་ནད་པ་དོ་དོ་མི་དོ་འདྲ་རྫིས་ཟེར་ད་མི་དོ་ཟེར་ཟེར་ཨ་ཕོ་མོ་དེ་ཀུན་སྤྱོད་གི་འདུག་གི་མ་ཚ་མི་ཤེས་དོ་དང་རུ་ལ་འཕྲོ་འཕྲོ་འགྲོ་གི་སྒོ་མང་པོ་བྱེད་ཅིག་ཅི་ཞིག་ཉིན་རྫིས་ཟེར་ཟེར་ཡ་དག་ད་རྫོང་ཐོག་འགྲོ་གི་རེད་རྫོང་ཐོག་ཁ་སོང་ཟེར་ཉག་མ། ཡ་རྫོང་ཐོག་ཅིག་ཁ་འགྲོ་ཡི་ད་རེད་དེ་སྔ་མ་མོ་རུ་ཨ་ཡ་མ་ཅིལ་ཅི་ཆོད་དོ་ཟེར་ན་ད་དེ་རྫོང་ཐོག་ནས་ན་སྨན་པ་གང་དྲག་ཡ་མང་པོ་ཡོད་རེད་ལ་ཡ་དེ་ནང་གི་ད་གྲོགས་རིན་ཆེན་པོ་སྨན་པ་དྲག་ཡ་མ་ཅན་པོ་དང་ཐུག་སོང་ཟེར་དེ་ཉིན་པ་ལ་ཐུག་འགྲོ་ཡི་ད་རེད་ད་ལ་ཅིག་བསྟན་ཟེར་ཟེར། ད་བརྟག་དཔྱད་ཡང་འདྲ་འདྲ་འབྲུ་འབྲུ་བཟོ་གི་ཟེར་ཟེར་ཡོང་གོ་ནི་ང་མ་བརྟག་དཔྱད་རེ་བཟོ་སྨན་ཁང་ཚང་མ་གི་དེ་འདྲ་བཟོ་གི་ད་དེ་ལས་ཡ་བརྟག་དཔྱད་རེ་བཟོ་འོང་ད་རེ་དེ་ང་མ་དེ་ལ། གྲོགས་རིན་ཆེན་པོ་དེ་གི་ཨ་ཡི་ད་ཁྱོད་བརྟག་དཔྱད་དྲང་མོ་ཅི་བཟོ་འདི་ནོ་མང་གི་པ་ཟེར་ཟེར་ཕ་ལ་འདྲ་ཅིག་གིས་ཟེར་ཟེར་ཁྱོད་བརྟག་དཔྱད་དྲང་མོ་བཟོ་འདི་ནོ་ཡོད་ས་མང་གི་ད་འགྲོ་ད་ཁུ་ཅིག་ལྟ་ཟེར་ཡོང་ཁོང་པ་འདྲ་ཅིག་ཡོང་ཁྲབ་ཟེར་ཟེར་ཤ་ཚ་མོ་ཞིག་ཁོང་པ་འདྲ་ཅིག་ཁྲབ་ཟེར་དེ་ང་མ་ཡོང་ཅིག་དེ་ཟེར་ཟེར་ཨ་ཡི་ད་ཁྱོད་མ་ཚ་བ་ས་མང་གི་བརྒྱ་ཆ་100་ཁུ་དེ་དེ་ན་ན་ཅི་ཟེར་དགོས་བི་ཤི་མ་ཚ་ཤེས་ཐ་ས་མང་གི་བི་ཤི་ད་ཅི་ཟེར་དགོས་ངོ་ཚོས་ཏེ་རུ་དུ་ཟེར་མགོ་ཅང་ཅི་ཞིག་ཅི་ཞིག་ཅོ་རྒྱན་འགྲོ་ཇོ་སྐལ་འོ་ད་ཏི་ཆེན་པོ་ཅོ་རྒྱ་དེ་གི་ཁུ་ཤི་ན་ན་ད་བརྟག་དཔྱད་སོང་དུ་ད་ནི་ཕ་ཆེན་ད་ཁྱོད་ཤ་ཆུ་བཟོ་ལེ་མ་གཏོགས་བ་ས་མང་གི་ཟེར་ཟེར། དུ་ཟེར་འོང་ཡི་ཐ་རེ་ད་ཅི་སྐྲག་འགྲོ་ཡི་ཐ་རེ་མོ་གི་འདུ་རུ་ད་ད་ཤ་གི་ཇ་བ་རེ་ཤ་མི་དགའ་ཚ་རེ་ཨ་འོང་ན་ཟེར་སྨན་པ་ཟེར་རེ་བ་རྒྱ་དུ་ཟེར་མོ་གོ་ད་དུ་ད་ཤི་ཡིན་ཤི་དུ་དུ་ད་ངོ་མ་ཅན་གི་ད་མི་ཅི་ལན་མི་ཅི་ལོང་དུ་འོང་བཟོ་ད་དུ་ད་མོ་ལྟོ་སོང་ན་ལྟོ་ཤི་སོང་ན་ཤི་སོང་ཅི་བཟོ་གི་ན་མ་ཚ་འགྱོད་པ་འདྲ་མེད་ནི་ཕེ་ཟེར་དུ་རི་རི་ནི་གི་ཟེར་དུ་རི་རི་ནི་གི་མ་ཚ་ད་འཇིག་རྟེན་ཉིད་ཅིག་ཏུ་མི་འདྲ་པ་ཞིག་མོ་རེད་དོ་ས། ད་སོང་ཟེར་ཟེར་དེ་ང་མ་དེ་ལ། བརྟག་དཔྱད་བཟོ་འོང་ད་ངོ་མ་ཅན་གི་ད་ཅི་སྨན་པ་དྲག་རྫིས་རྫིས་ར་ཞིག་རེད། ངོ་མ་ཅན་སྐྱོ་རྒྱག་དེ་སེ་སྐྱོ་མང་པོ་རྒྱག་དེ་སེ་ཟེར། ད་གི་དེ་ཉི་ཧ་མ་ཤ་ཅི་བཟོ་གི་ཐུག་སོང་། དེ་ནས་ཤ་ཅི་བཟོ་དུ་བཟོ་འོང་དེར་ཤ་ཚ་མོ་ཤ་ཅི་བཟོ་འོང་དེར་ད་ཤ་ས་ལ་ཤི་གཏོང་ཡིན་ན་སྐྲག་རེད། ཧ་ལས་པ་སུ་དོ་ཟེར་ན་རུང་རུང་ཟེར་ན་སྐྲག་རེད། ད་ནི་མོ་ཤ་ཅི་ཁོང་འགྲོ་འོང་དེར་ཕེ་ཕེ་བདེ་བ་འདྲ་ཐོག་དེ་འདུག་ད་ངོ་མ་ཅན་ཤེས་སོང་ན་ཤེས་སོང་ལྟོ་སོང་ན་ལྟོ་སོང་། མོ་རུ་མོ་རུ་གྲི་རྒྱག་གྲི་གོང་མི་རྒྱག་ནི་ག་ཤེད་ལན་ག་ཅོ་ལན་ག་ས་སོང་ཟིག་མོ་ཐི་མ་མང་པོ་ཤ་དེ་ད་ནི་དེ་འོང་བི་ཤིལ་རྒྱག་ག་ས་སོང་ནི་མོ་རྒྱག་ཡོང་མི་ཕོད་ཟེར་ཟེར། བི་ཤིལ་འདྲ་མེད་ཅི་ཅི་ཁ་རུ་ནས་འདྲ་ཅི་ནི་མོ་རྒྱག་ཆ་མ་ཆ་མ་ཚ་མང་ཟེར་ཟེར། ད་འགྲིག་གི་ཟིག་ཚ་ན་ཞིག་ག་ཟེར་ཟེར། དེ་ང་མ་དེ་ཤ་ཅི་བཟོ་ཁྲིད་ཟེར་ཡ། ཤ་ཅི་བཟོ་འོང་དེར་ད་ཟིང་ཁ་རྡོ་རྗེ་ཟེར་ཚ་ན་ཡོད་ཀྱི་རེད་ལེ། ད་ནི་མོ་ནི་ཟིང་ཁ་རྡོ་རྗེ་འོང་དེར་ཤི་ར་འདུག་ཟེར་ཟེར། ད་ཕེ་རོ་འགྲོ་རེད་ལེ་ཉི་ཧ། རོ་འགྲོ་ད་དེ་སྔ་ད་པ་ཟིག་རུས་དེ་རེད་འདུག་ད་དེ་ནས་ཟིང་ཁ་གི་པས་ཟིང་ཁ་རྒྱལ་འོང་ད་ར་མོའི་ལུས་པོ་ནི་ཅི་རེད་སོང་མ་ཚ་མི་ཤེས་པ་ཞིག་དང་པོ་ཤ་ཅི་ཁོང་ནང་བཙལ་འོང་ད་ལ་ཅི་སྐྲག་ཟ་ཟ་ར་ཞིག་འགི་ཟེར་ཟེར། མོ་རུ་བཙལ་མྱོང་མ་ལེ། ད་ཅི་འདྲི་འདྲ་ཅི་རེད་འོང་ན་སོང་ཟིག་ག་ཡི་གོང་མ་ལོག་ཟེར་གྱི་མང་གོ་ཟིག་ཟེར་གྱི་མང་གི་ལ་ཅ་ཟེར་གྱི་མང་གི་གྲི་ཟེར་གྱི་མང་གི་ད་དེའི་ཤ་ཟིག་ད་འདྲ་མི་འདྲ་ཡོད་མ་ལེ། འཁྲི་ཅ་ད་ར་ཅི་ད་ཡི་ཐོན་ནས་སྐྲག་ཟ་ར་འགི་ད་ནི་ཨོ་ད་ངོ་མ་ཅན་གི་ངི་ཟིག་འདུག་དུས་ད་མོ་ཅི་མུག་ཅི་རེད་འགྲོ་ཅན་ཞིག་ན་སོང་ནས་ཡོང་སྤོབས་པ་འདྲ་ཅི་ཡོང་གི་ཟེར་ཟེར། ཤ་ཅི་བཟོ་ཟེར་དེ་འདུག་ཙ་མོ་ཟིང་ཁ་རྒྱལ་ཙ་ད་ཅི་རོ་འགྲོ་ཡི་ཐོན་ནས་ལ་མོ། མ་ཚ་ཕི་དགེ་ཡ་འདྲ་ཞིག་རེད་ཟེར་ས་པས་ལུས་པོ་ཅི་ལ་ཕི་རོ་དེ་རེད་ཟེར་ཟེར། ཡིན་ན་ཡང་མི་གཉིས་སྡུག་གི་ནི་ལྟ་འཁྱུག་ཟེར་ཟེར། ག་ན་ཡིན་ན་ལྟ་ནི་ཚ་ན་མ་ཚ་མོ་དེ་པས་ལུས་པོ་དེ་རྒྱ་རྒྱུ་ནས་གི་མ་ཚ་ཕི་ཁུང་པ་ཅིག་ཅི་ལ་ཡོད་སོང་ཟེར། མོ་ལུས་པོ་དེ་རྒྱུ་མོ་དྲང་བ་ཞིག་རེད་རེད་ཀྱི་མ་གཏོགས་གི་མོ་ད་འདི་ཡི་ཅི་ཟེར་ག་རུ་ཟིང་ཁ་རྒྱག་ཞིག་འདི་ཡི་རྒྱག་མ་ཞིག་འདི་ཡི་ཚ་འོང་སོང་ཚ་ན་ཟེར་ཞིག་མ་ཚ་མང་ཟེར་ཟེར། དེ་ཅི་ལྟ་འདི་ལྟར་ད་མོའི་ལུས་པོ་དེ་ཁྲི་ཟེར་ཁོ་མེད་ཁྲི་ཟེར་ལྕེབ་ཐིབ་པ་སོང་ཟིག་མོ་སྣང་བ་ཤ་དེ་ཟེར་ཟེར། ཚ་ན་མང་གི་ད་ནི་ད་ཁོ་མེད་དུ་མོ་རིག་དུ་མ་རེད་སོང་ཟིག་རེད་ཅི་རེད་སྣང་བ་ཤ་སོང་ས་ཉག་མེད་ཤ་འགྲོ་ལྟར་དེ་ང་མ་དེ། དེ་བི་ཤི་ཤ་ཅི་བཟོ་དུ་བཟོ་ཤ་ཅི་བཟོ་ནི་མོ་ད་ཅི་ཟེར་གི་ཤ་ཅི་བཟོ་བཟོ་སོང་ནི་མོ་ཤི་འདུག་ཟེར་ཟེར། གྲི་དོ་དོ་ཆ་ཆ་ཆ་ཟེར་ཕུ་ཚུ་ཡག་དུ་བཟོ་འདུག་དེ་ཡང་ཅི་ཁྲག་འདྲ་ཅི་ཤུར་ཟེར་ག་ཡི་འཇོ་ར་འགྲོ་ཟིག་ཟེར། ད་ནི་མོ་ནི་མ་ཚ་ད་དེ་མོ་སྣང་བ་ཡིན་ན་ད་མོའི་ཕ་ཁ་ཤི་དོ་ཡོད་དྲག་ཤེ་ལི་མ་ཟེར། མོའི་ལུས་པོ་ལྕེབ་ཐིབ་པ་དྲན་ཟིག་སྣང་བ་ཤ་འདུག་ད་ནི་ཕི་འཇོ་པ་མེད་མི་འདྲ་རེད་འདུག་ཟེར་ཟེར་ཟིག་ཚ་ན་རི་རི་ནི་སྔ་མ་ལ་དེ་བཟོ་ད་བ་ཅི་འདྲ་ཟེར་ནི་བི་ཤི་ང་ནི་བི་ཤི་སྐད་གོ་ཟེར་ས། སྐད་གོ་བྱུང་ད་ནི་ད་ལྟ་བུ་ཞིག་ད་བུ་མོ་ཞིག་ད་ད་ཅི་འདྲི་ཅིང་སོང་ནས་མ་ཚ་དེ་ཚོ་ནང་དུ་མ་ཚ་ཚུ་འོང་མ་ཚ་མི་ཐུབ་ཟེར་དུས་ད་བུ་ཡིན་བུ་ཡིན་བུ་མོ་ཡིན་བུ་མོ་ཡིན་སོང་ནས་པས་ཚ་ན་ད་ང་རི་རི་ཉག་མི་སོང་ནས་ཟེར། དེ་ང་མ་དེ་དེ་ནི་མོ་ཅི་རེད་སོང་མ་ཚ་ཤེས་མ་རེད་ཟེར་ཟེར། ཅི་རེད་སོང་མི་ཤེས་ད་བཟོ་ཡི་ད་རེད། བ་ཅི་ཅི་ད་འོང་ད་རེད་མོ་སྨན་ཁང་ནང་ཁ་དེག་ཟེར། ད་འུ་ཚོ་ནད་ཁང་ནང་ཆེན་པོ་ནང་ཁ་འགྲོ་ལ་ཡ། ནད་ཁང་ནང་ཁ་དེག་ཟེར་ཅི་ལི་མི་ལིག་ཅི་མི་གཉིས་བཟོ་གཉིས་བཟོ་འབོ་འདི་ད་མོ་སྣང་བ་འདྲ་ཞིག་ན་ར། མི་ཟེར་གྲོང་ཅིག་ལ་འགི་སོང་ཡིན་སྣང་བ་ཤ། འབུ་ནུམ་དུ་ར་ར་ཡི་ཟེར་ཅིག་ལ་དོང་ཧ་འདྲ་ཅིག་འགི་སོང་ཡིན་སྣང་བ་འདྲ་ཤ་འདུག་ཟེར། བ་ཅི་གཉིས་ཤེ་ཐོ་མ་ཐོ་ཟོ་ཅི་ཤེ་འོང་ད་རེ་ལ་ཀོ་ར་གོ་ར་ཟི་ཏི་རིག་ཟེར་ཟེར། ཨ་ཉ་ནོ་ཏི་རིག་ཟེར་ཟེར། ཨ་རོ་ཨ་རོ་ཁྱོད་ཨ་ན་ད་ཅི་རེད་ཟེར་དུས་ད་ཟིང་ཁ་རྒྱལ་ཚ་ཉོ་ཅི་མི་ཉན་ཟེར། ད་ལས་དེ་ཅི་ཡིན་སོང་མི་ཤེས་ནི་ཤ་ཆུ་ཅི་ཟོས་ན་བི་ཤི་ཤེས་ས་ཡིན་ན་རེད་མེད་ན་རེད། ཤ་ཆུ་ཅི་ཟོས་ཡོང་ན་ཉོ་ཅི་མ་ཡོང་ཉོ་ཅི་མ་ཡོང་ཐོ་ཟེར་ད་རེ། འོང་ཉོ་རེ་དྲུག་ག་དང་ནི་པ་ན་ཅི་ལ་འོང་ཉོ་རེ་ཡང་ཤི་ནི་ཡང་མི་ཉོ་དུ་རེ་རེད་ད། ཡང་ཉོ་དྲུག་ཐོ་སོང་ཟེར་དེ་མོ་ཁར་ཚེ་རིང་མོ་རྫི་མ་ཉོ་ཅི་ག་རུ་རྫི་ཟེར། དེ་ནི་སྨན་པ་ར་ཅིན་ག་ནི་ཅི་ཤང་ལི་མ་ར་ཅི་རྫི་ཡོད་ལི་མེད། དེ་ནི་མོ་བ་ཅི་ཉོ་ཅི་ཤོང་ཟེར། ད་ཅི་ཉོ་འགྲོ་ཐར་ཉོ་མ་སེམས་ཅི་བདེ་འགྲོ་ཐར། ར་ཤུར་ཤུར་ཤུར་མ་ཏོ་ཙམ་མ་ཚ་ཉོ་མ་ཟེར། ཉོ་དེ་ཅིག་ཉོ་སོང་། ད་ཉིན་མཚན་མང་པོ་ལ་ཉོ་མི་ཀ་ལི་ད་ང་རི་དེ་ཟེར་ལེ། ད་སུ་རེ་ཡོང་ཅིག་ཉོ་དེ་སོང་ཡ་ད་བྱ་ཤོག་བཀའ་དྲིན་ཆེ། ཁྱེད་རྣམ་པ་སྙིང་མ་ཨ་རུ་མར་གནས་ག་རུ། ཁ་དྲོ་ཚེ་རིང་སྙིང་མ་ཨ་རུ་མར་བཟོ་གནས་ག་རུ། ཨ་གང་ཤེས་ཀོང་ཧྥང་ཟེར་ནི་རེ་རེ་རྗེས་ག་རུ་ཅིག་དེ་རེད་ད། མོ་ཉོ་སོང་ཟེར། དེ་སྔ་མ་དེ་དེ་ནས་མོ་ཅི་ཟེར་ག་རུ་ར་ཕྱི་རུ་ར་ཅིག་དེ་ནས་མོ་འདུ་རུ་དེ་གི་འབུ་ནི་དུ་སོང་ཟེར། དུས་དུས་དེ་ནས་ཨ་ཅི་ཤེས་འོང་ད་ར་ཉི་དུ་ཡོང་ཤེས་རྒྱུ་མ་རེད། ད་ཉོ་ཡོང་དུ་ཙང་ཞིག་མ་ཧེ་མ་རེད། ད་ལི་ངས་ལོ་པོ་ཐུང་ཆེ་སོང་ནས་ད་པི་ནི་འདྲ་སུ་ཉོ་སོང་ཟེར་ལེ་མོ། ད་དུས་དུས་ཡོང་དུས་དྲག་དེ་ཟེར། དེ་མོ་ཡང་ཡང་ཉི་དུ་ཤེས་ཅི་ད་ལྟར་དེ་མོ་འདུ་རུ་གི་དེ་སྔ་མ་དེ་ལ། ཨ་མ་ཅན་གི་ཨ་བུ་ཅི་ཁྲུས་སོ་དོ་ད་ཁྱོད་ཀ་ཐི་ད་ང་རི་ཐི་ཟེར་ནས་མོ་ཐོབ་མགོ་དེ་ལ་མོ་ད་ཙི་ཞིག་བཟོ་དུ་ཟེར་ཟེར། ཨ་ཅི་ཅི་བཟོ་དུ་བཟོ་ཟེར། ད་ཁྱོད་ཀ་ལི་ད་ང་འདི་འདྲ་ཅི་རི་ཐི་ད་ད་རི་ན་ང་གཉིས་ཀྱི་ཅི་ཁྲུས་འདི་ཟེར་ནས་ཤ་ཙམ་ད་ཕ་མ་ཟེར་ལི་ངེ་རེ་ཁ་ཙེ་ཟེར་ཟེར། ཨ་ཅི་ཁྲུས་འདི་ཁྱོད་ཀྱི་ད་བུ་མོ་མཛེས་མ་ཅིག་ད་ཧ་ལས་པ་ཅིག་དེ་འདྲ་ཅིག་ཅི་ཟེར་གི་ར་གི་ཁྱོད་ཀྱི་སུས་གང་གི་ཟེར་ནས་མོ་སྐད་ཆ་བཤད་དུ་ཟེར་ཟེར། བུ་མོ་མཛེས་མ་ཟེར་འོང་ཐ་ར་ནི་གི་ཡང་མ་རྒན་དང་ཕྱི་གཏོང་གི་བུ་བུ་མོ་གཉིས་བུ་དེ་གི་དྲིན་ལན་སུ་ལས་དགའ་མ་བུ་མོ་དེ་གི་དྲིན་ལན་སུ་ལས་བསྡུས་ཟེར། ད་དེ་ལས་དེ་འདྲ་ཞིག་ན་ཅི་གི་ཡིན་ས་ཟེར་དེ་ལ་ཆུང་ཐེ་ཚེ་གོང་ནས་བུ་དེ་གི་དྲིན་ལན་སུ་འགྲོ་གི་ཟེར། ཆུང་ཐེ་ཚེ་གོང་བུ་མོ་དེ་མི་སུ་གི་ཟེར་ཅི་རེད་ཟེར་ན་མ་རྒན་དང་ཟེར་ཚ་ན་ཀ་ལི་དང་ང་མོ་རིན་དུས་ཐ་ར་ལ་བུ་མོ་རེད་གི་ཟེར་འོང་དེ་སྐད་ཆ་དེ་གོ་འོང་ནས་མ་རྒན་ཚང་མ་གི་ཨོ་ཧོ་ད་ང་དང་ང་ལྟ་བུ་ཞིག་འདི་གོ་མ་འོངས་པ་རིག་གི་རེད་བསམ་ནས་མ་རྒན་དེ་ཁ་ཁ་ནས་སེམས་ཕངས་ར་ད་རེད་ཟེར། ད་ད་དག་ཅི་ཟེར་བ་བུ་མོ་དེ་དྲིན་ལན་སུ་ག་ཟེར། བུ་རེད་ཟེར་བ་ལྟར་ཨ་ལི་ཀ་ད་ཅི་ལོ་ཟིན་ཡིན་ན་འདྲ་ཉལ་ཟིན་ཡིན་ན་འདྲ་བུ་བུ་མོ་སུས་འཇང་ཤི་ལེ་མ་རེད། ད་ནི་ད་འདི་ང་དང་ང་ལྟ་བུ་འདི་ང་རིག་གི་ལེ་མ་བསམ་ནས་དེ་སེམས་དྲང་མོ་དགའ་འོང་སོང་། ད་སི་ནས་མ་རྒན་ད་དག་དེ་བུ་མོ་རེད་ཟེར་བ་སེམས་ནས་ཕངས་འགྲོ་སོང་ས། ད་ནི་མོ་ནི་དགའ་དགའ་ནས་གི་ཅི་ཁྲུས་ཅི་དེ་འདྲའི་སུན་གི་ཟེར་བ་ལྟར། ཡ་ང་ཅི་ཟེར་དགོས་རེད་གོ། ད་ཉི་མ་ཆ་ཤིལ་མོ་གི་ཀ་ལི་འདི་ང་རིག་དེ་ད་གི་ མོ་ཅི་ཟེར་གོ་ཚ་ན་འདི་འདྲ་ཅིག་རིག་དེ་དང་ལ་བསམ་བློ་གཏོང་སོང་། ང་འབྲས་བུ་དེ་འདྲ་ཡག་པོ་བྱུང་སོང་བསམ་ཞིག་ཅིག་ད་ང་བས་མོ་ཚོའི་སེམས་གཏོང་འདྲ་བཙལ་ཞིག་ཟེར་ཨ། ཚེ་ཆུ་འོང་ལན་ཤ་གོང་ལ་རྒྱ་སེ་ང་གི་ཉོ་ཤེས་མ་རེད་ཨ། ཚེ་རིང་གི་ཉོ་ཤེས་མ་སོ་ཚོས་ཉོ་ན་དེ་རེད་མ་གཏོགས་སྡུག་ཅི་ད་ཉོ་ཤེས་ལ་མ་རེད་ཨ། དེ་ད་ཟེར་ཟེར། དག་ཅི་ཟེར་གོ་ར་ག་དག་གི་དེ་ང་མ་དེ་ལ། དག་གི་དེ་ང་མ་དེ་ལ་འདི་རེད་ཟེར་ཟེར། དེ་མོ་སེམས་ཀྱི་དགའ་འོང་དོ། ད་མོ་ཉི་མ་ཆ་ཤས་ལ་མོ་ཟིག་ཚ་ན་རིག་དེ་ད་འབྲས་བུ་ད་འདི་ཤ་ཚ་མོ་ཡོད་སང་དེ་ནི་སྔ་བའི་སེམས་གཏོང་འདྲ་བཙལ་འོང་ད་རེད། ད་སྔ་བའི་དགའ་ཅིག་ག་ཟེར་ཟེར། སྔ་བའི་དགའ་ཅིག་ཟེར་ཟེར། དེ་ང་མ་ཅི་ད་ཡི་ད་རེད། ང་མ་ཤ་ཚ་མོ་འདྲ་མོ་ག་ཟེར་ཟེར། ཨ་ཕི་ཡི་ཤ་ཚ་མོ་འདྲ་མོ་ག་ཟེར། དེ་ནི་མོ་ད་དེ་སྔ་ད་བ་མོ་ག་ལི་རིག་དེ་ན་འོ་ད་མོ་འབྲས་བུ་ཡོད་སོང་མོ་ག་ལི་རིག་ན་རེ་བ་ཆུང་གི་སང་ནི་མོ་སེམས་ར་བདེ་དེ་ཟེར་ཟེར། དག་གི་སེམས་ར་བདེ་འོང་ད་ད་ཉི་དེ་གི་ཅི་ཡོད་དེ་ཟེར་ཟེར། གུ་རུ་རིན་པོ་ཆེ་མོ་ཡོད་ནི་ཟ་མ་ཡོད་ནི་ད་བཟོ་ཉི་མ་ལྔ་ཐམ་པ་སུ་མེ་འོང་ནོ་བདེ་ས་ཨ། དེ་འདུག་ཚར་བའི་རྗེས་ནས་དེ་ནས་ཉི་ཚོ་དང་སུ་ཡིན་ན་རང་རང་སུ་ཡིན་ན་དེ་རེད། གཅིག་ན་ཆུ་ཤིག་མང་བོ་རེད། གཉིས་ན་ལས་ངན་ཁར་ས་རྒྱལ་ཅང་ཡིན་ལྟ་གི་ཚར་དུས་དེ་དུས་དང་དག་གི་མ་འགྲོ་རང་འགྲོ་རེད་ལ་ཡ། དེ་ནས་ཚུར་སྨན་ཁང་ནང་བུད་ཚར་རེད་དོ་ནས་དེ་ནས་མོ་གཡོག་ཁང་མེད་དེ་ནས་ད་ཁོ་ཡང་མ་འགྲོ་རང་འགྲོ་རེད། ཁོ་ཅི་ཟེར་གཅིག་ན་ལས་ཀ་ཙམ་མོ། གཉིས་ན་ད་སྒོར་མོ་འོང་རྒྱུ་མང་པོ་ཡོད་ས་དེ་འདྲ་ཅིག་ལས་ཀ་ལས་ས་ལངས་རེད། ད་དེ་སོང་གི་ཅི་ཟེར་དགོས་རོགས་ཁྱོད་འོང་ན་འོང་རེད་མ་གཏོགས་གཞན་པ་ཡོང་འགྲོ་ལ་ཟེར་དོ། དེ་ད་ཁོ་འགྲོ་དུས་དང་ཧོ་རུ་གནས་སུ་སུ་དེ་ཅི་བདག་ཆེ་མ་ཉི་ད་ན་ཁོང་ཚོ་གི་སྲིང་མོ་ད་ན་མ་རྒན་ད་དྲག་ད་ཁོ་ཡོད་ལི་དུ་འདྲ་ཞིག་ཆོ་ཡོད་འོང་ཟེར་ཟེར་ཉོ་ཐག་དེ་འོ་ཡ་ཟེར་ཟེར་ཟེར་ཨ་འོ་ཡ་ཟེར་ཟེར་དེ་མ་དེ་རུང་དེ་རེད། མོ་དེ་དེ་ད་ཅི་ཡོད་ག་བྱིན་ཚེ་ངོ་མ་ཅན་གི་སྲིང་མོ་ནང་གི་ད་འདྲ་ཡོད་ཟེར་ཟེར་མ་རྒན་གི་ད་འདྲ་ཡོད་ཟེར་ཟེར་ཐ་ན་ཅི་ཟེར་གོ་ར་ནང་གི་དོ་མོ་ཅང་གི་ནང་དོང་ཆུང་ཆུང་མ་ཡོད་རེད་ལ་ད་དེ་ཅང་བཟོ་དེ་ཁྲི་ནས་དེ་བཟོ་དེ་ཟེར་ཟེར་ཨ། དེ་འདྲ་བཟོ་དེ་ཁྲིད་ནས་དེ་བཟོ་དེ་འདྲའི་བཟོ་ནས་མ་རྒན་གཡུག་ཙེ་ཉག་མ་རྒན་དག་ད་མོ་རུའི་ཕ་མ་གཉིས་འབྱོར་མེད་ས་འདྲ་ཅིག་ད་ཐག་རིང་ས་འདྲ་ཚུལ་མནའ་མ་ཡ་བ་འདྲ་མོ་བཙལ་དུ་སང་ག་ཨ། དེ་འདྲ་བཟོ་ཡོད་དུ་ཟེར་ཟེར་དེ་འདྲ་བཟོ་རྫ་གཅིག་པ་ཅིག་བསྡད་སོང་མོ་རྫ་གཅིག་ཟེར་ཅིག་རྫ་གཅིག་ཟེར་ཅིག་འཕྲོ་ནས་དེ་ནས་ད་མོ་རུ་མོ་རུ་ཆུ་ནང་ཕིང་འགྲོ་ཐུབ་མ་རེད་འོང་ས་ཨ། དེ་མོ་རུ་མོ་རུ་ཆུ་ནང་ཕིང་འགྲོ་ཐུབ་མ་རེད་བི་གེ་ཡོང་ཅི་ཟེར་ག་ར་ག་གེ་ཤོ་ཐུབ་མ་གེ་ཤོ་ཐུབ་མ་ཟེར་འདུག་ཐུབ་མ་རེད་འོང་ས་ཨ། གེ་ཤོ་ཐུབ་མ་རྫ་ཆ་ཞིང་ཚང་འཛིན་མ་རེད་ཟེར་ངས་ཡོང་འདི་རིགས་འགྲོ་སོ་ར། ད་བཟོ་ཡི་ལྟར་ཏེ། ད་མོ་རུ་ཕི་སོང་ད་ཆུ་ནང་བསྡད་ད་མོ་ཆུ་ནང་འདུག་ཐོ་རི་ཤ་ཆུ་བཟོ་ཚར་ལྟར། ཅི་ཟེར་དགོས་རེད་གོ་ལུས་པོ་ད་ཕི་ཧ་ལས་པ་ཅི་ཟེར་དགོས་རེད། དུས་འདྲ་མ་ཕོ་དེ་ཟིན་འདྲ་ཅིག་ག་ན་ཡིན་ན་ལས་ཀ་ལས་ན་གོ་ལས་འདྲ་མ་ཕོ་དེ་ཟིན་འདྲ་དེ་འདྲ་འདྲ་ཟིན་ཟིན་ག་ཟེར་ཟེར་ཟིན་མེད་ན་ཅི་ཚ་ཅི་འདྲ་ཟིན་ཟིན་ཕི་མེད་ཟེར་ཟེར་དེ་ནས་ད་ཕི་སོང་ཕྱི་དོ་ཡིན་ན་ཤ་ཆུ་བཟོ་ཚར་རྒྱ་ལ་གྲང་མོ་ཚ་ན་སྡུག་བསྔལ་རིགས་སོ་ད་ད་འདི་ལས་ངན་མ་ཤ་ཁ་ཚ་ན་སྡུག་བསྔལ་རིགས་སོང་ཡིན་ད་ཤ་ཆུ་བཟོ་ཚར་རེད་ཚ་ན་སྡུག་བསྔལ་རིགས་ད་ཉུང་ཉུང་རེད་དེ་ད་ཁོ་ཆུང་ཆུང་རེད་དེ་སོང་ཟིན་རེད་སོང་ཟ་མོ་རུ་དེ་ད་ཕི་སོང་ཁུ་མ་ཉི་དེ་ད་ཟོས་སོང་། དེ་ལྟ་བཟོ་འདི་དེ་རྫ་ཁ་ཤས་འཕྲོ་ནས་དེ་ནི་བི་ཤི་ཤ་ཚ་མོ་གྲང་མོ་ད་རེ་འོང་རེ་ལ་ཡ། དེ་འདྲའི་རེ་འདུན་འདུག་ལྟར་དེ་ནི་ཉོ་དུ་ཡོང་། ད་ཚུ་དུ་སོ་ན། ཁ་ས་རྒྱལ་བྱང་ཆུབ་དང་ཅང་མི་དེ་མི་རེ་འདུག་དེ་རེ་དེ་ནི་ཐག་རིང་པོ་འགྲོ། དེ་ནི་ཚུལ་ཡོང་ཅི་ཟེར་གི་རེ་གོ། དུ་མི་རེ་ས་ཨ་འོང་མ་ཐུབ་ཟེར་གི་རེ་ལེ། ཚུལ་རྫ་གཉིས་རེ་ཚེ་རེ་སུ་རེ་ཚང་རེ་ཙམ་ཆུ་ནང་ཚུར་འོང་ཐབས་སུ་མེད་ཁོ་ལ། དེ་དང་འདྲ་བར་ཚང་ནི་འོང་ཁུ་གཉིས་བསྡད་དེ་འདུག་ད་དེ་ནི་བི་ཤི་རྫ་རྒྱལ་གི་ཅི་རེ་ཡག་ཆེ་འོང་ད་རེ་དེ་ནི་བི་ཤི་ཡང་རྒས་ཐུབ་མ་རེད་ད་ཤ་ཚ་མོ་རེད་མོ་ལ་འདུག་རུ་གོ་འདྲ་ཆུ་དེ་འདྲ་རེད་དེ་ཙམ་མོ་འདུག་གི་ན་འདུག་ཨུ་མི་ཟེར་ན་ད་མོ་ངུ་མི་འདུག་ཟེར་མི་མི་ཟེར་ཟེར་ཨ་ད་ཅི་རེ་འདུག་ད་ས་མཐའ་ལ་རྒྱ་ཅན་འདུག་གི་རེད་དེ་ནི་ཉེར་རྩ་སོང་ནི་ཡོད་མ་རེད་ལེ། ཁོ་ཚོ་གི་ཉོ་ད་སོང་ཆུ་ནང་ད་སོང་ཤི་རེ་ཐག་ཅི་ཟེར་གོ་ཉེ་མོ་ཉེ་མོ་ཇོ་ཇོ་ཇོ་ལ་ཡིན་སོང་སོང་མོ་མོ་རུ་ཁེར་མ་རེད་རེད་འདུག་ས་དེ་ནི་མོ་དེ་ཉོ་ད་ལ་དགའ་ནི་དེ་ནི་གཙོ་བོ་གཙོ་བོ་ད་ཆུ་ནང་གི་ཕ་མ་ཉེ་ཉེ་རེ་ཤ་དེ་ཕ་ནི་ཚང་མ་ཤི་ནི་ད་དེ་ཉོ་དེ་རྒྱ་ལ་འོང་གི་ཟིག་གཙོ་བོ་འདྲ་ཞིག་ན་ད་རེད་ལེ། དེ་ག་དེ་རེད་འོང་ད་རེད། དེ་ནས་དེ་སྔ་མ་དེ་ལ་ཚུར་བཙལ་འོང་ཚུར་བཙལ་འོང་ད་རེད་ལ། ཅན་གོ་དེ་ནས་རྫ་གྲུ་དང་འདི་ཅི་རེད་འོང་ད་དེ་ཁོ་ཚུར་བཙལ་འོང་ད་བི་ཤི་ཡོང་ཆེ་བོ་རེད་ད་རེད་འོང་ད་དེ་ནས་ཟིས་བི་ཤི་མོ་འདུག་མི་ཟིན་འདྲ་ཕན་ཟེར་ཟེར་ཟི་མ་ཉོ་དུ་མ་ཚ་འོང་སོང་མེད་ས་ཚུལ་ལ་ད་ཉོ་མོ་འོང་སྲིད་ཅི་རེད་ཟིན་ན་ཉོ་དུས་ཆེ་མཐའ་ཆེ་ཡོང་མ་རེད་ཨ། ཉོ་དེ་གི་ཁ་ས་རྒྱལ་ཅང་ཉི་མ་རེད་ནི་བི་ཤི་ཡོད་ཚེ་དེ་ལ་མོ་སྣེ་ཅི་ལི་མ་ཅི་དེ་ཟི་རེད་ད། ད་བི་ཤི་ཡོད་འདུག་དུ་ཀ་ཀོ་ལ་ག་ན་ལི་ཅི་དུ་ལི་ཅི་རེད། ཁྱི་མ་ཉི་དུ་ཁྱི་ཉི་ཞི་མོ་ཅི་དུ་ཆོག་ཅི་ཉོ་གི་ན་ཉོས་ཟེར་ཤ་ཚ་མོ་ཁོ་ཁོ་མོ་5000་རོ་ན་4000་དུ་མོ་ལ་དེ་ཅི་ཁོ་ཁ་རྒྱུན་འགྲོ་སོ་སོ་དེ་འདྲའི་ཤ་ཚ་མོ་བཟོ་སོ་སོ་ཀོ་ཉོ་དེ་གོ་ལས་ཀ་ལས་རིགས་དང་ད་རེད་མ་གཏོགས་གི་ཀོང་ཙུ་གོ་མོ་འདི་ལ་མ་དེ་ཡང་དེ་ཡིན་ན་ཡང་ངོ་མ་ཇོ་ཇོ་ཇོ་ལ་ལས་ཀ་ལས་ས་ལང་ན་གྲང་མོ་དགའ་ས་འོ་སོ་མ་གཏོགས་དེ་ནི་ལོ་ལོ་རྫ་རྫ་ད་དེ་ནི་འདུག་འོང་ད་རེ་འོང་ཉོ་ཟེར་དེ་ཡང་དཀའ་མོ་གྲང་མོ་རེད་འགྲོ་རེད་ལ་ཡ། དེ་འདྲའི་བཟོ་ཡི་ད་རེད། དེ་ནས་ཉོ་དུ་རྫ་སི་རེ་ཚེ་རིང་ཚང་རྫ་ཉི་རེ་ཚེ་རིང་ཚང་དུ་མ་སི་ཆུ་གོང་མ་ས་དེ་དེ་འདྲའི་དེ་འདྲའི་བཟོ་ད་དེ་ནས་བི་ཤི་དེ་ཡག་ཆེ་བོ་རེད། བི་ཤི་ཡག་ཆེ་བོ་རེད་འོང་ད་དེ་ལོ་ཆུང་དང་ཅི་ཡ་ལོ་ཆུང་མོ་གི་དེ་དེ་ནས་ཡང་ལོ་འདྲ་ད་ལོ་རིང་དང་པོ་དང་ཅི་ལོ་རིང་དང་པོ་དང་ས་དེ་དེ་འདྲའི་དེ་འདྲའི་བཟོ་ཡག་ཆེ་བོ་ད་རེད། དེ་དང་རུ་ལ་དེ་ཉོ་དེ་ཅི་ཞིག་ལས་འདུག་བཟོ་ལ་མི་ཤེས་ད་ལས་ཀ་ལས་ས་ཐར་ཅི་ལོ་རྫ་ཉི་སང་ཚང་དུ་མ་ཚ་གོང་མ་ཐ་ས་ཨ་ཚུ། ད་བཟོ་ཡི་ད་རེད། དེ་ནས་ ད་བི་ཤི་དེ་ཡོངས་གྲགས་ཆེ་བོ་རེད། ད་ལོ་རིམ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་འདང་འགྲོ་ད་ལོ་རིམ་ལོ་15གོང་ནས་རྫུན་མ་སྐད་ཆ་དེ་བཤད་མང་ག་ཨ། དེ་ལོ་15གོང་ནས་སྐད་ཆ་བཤད་འོང་ད་རེད། དེ་ནས་ལོ་15དང་12ཀྱི་བར་ནས་སྐད་ཆ་བཤད་འོང་ད་རེད། དེ་ནས་འདི་གཙོ་བོ་དེ་ད་ཅི་ཟེར་དགོས་རེད། མོ་གི་ལོ་རྒྱུས་ཅིག་བཤད། དེ་ནས་མོ་གི་རང་གི་བུ་མོ་གི་ལོ་རྒྱུས་དང་ནི་ད་འདི་ནི་ལོ་རྒྱུས་མང་པོ་ཞིག་གི་ད་བཟོ་ཡི་ད་རེད། དེ་ནས་ད་བུ་མོ་དེ་གི་ལོ་རྒྱུས་རྒྱུ་མཚན་འདྲ་ཅིག་མགོ་ནས་བཤད་འོང་དུས། ད་བུ་མོ་དེ་ན་ཡང་ད་ཡོངས་གྲགས་ཆེ་བོ་རེད། ད་རེད་འོང་ད་དེ་ནས་མོ་སློབ་གྲྭ་སོང་ཟིན་ཟེར། ད་བུ་མོ་རེད་གོ། ད་ཨ་སུ་དུ་མ་མ་རེད་ལེ། བུ་མོ་དེ་གི་ད་འོང་ལོ་རྒྱུས་བཤད་ས་བཙན་འགྲོ་རེད་ཨ། དེ་ནས་མོ་སློབ་གྲྭ་འགྲོ་ཡི་ད་རེད། དེ་ནས་ཅི་ཟེར་དགོས་རེད་གོ། མོའི་ཕ་དེ་ཧོ་ཅི་དོ་ན་མོ་གི་རེ་སྒུག་བཟོ་བཞིན་དུ་ཆུང་ཐེ་ཚེ་གོང་ནས་ཨ་ཕ་ཚོས་བཙལ་ཡོང་ན་བསམ་ནས་མོ་གི་རེ་སྒུག་དྲང་མོ་བཟོ་ད་ལེ་ཡིན་ཟེར། ཡིན་ན་ཡང་གཞན་ཕ་རོལ་པོ་ནང་ཅི་ཟེར་དགོས་རེད། ཚང་མ་ཡོང་མ་ཆུ་ཚོད་རུ་རེད་དུ་ན་མོའི་ཕ་རྫ་ཁ་ཤས་ཚང་འཛིན་མ་མོ་གོང་ད་འོ་ན་ཡང་ཉི་མ་མང་པོ་མི་འདུག་དེ་ནས་ཉི་མ་རེ་རེ་གཉིས་རེ་འདུག་དེ་ནས་ཡང་ཕི་རྒྱུ་རོ་ཚི་ཁ་ཤས་ད་བཟོ་ད་རེད། མོའི་ཕ་དེ་ཅི་ལེན་འདུག་སོང་ན་མོ་ཆུང་ཞིག་དུ་དྲན་ད་ལེ་ཡིན་ཟེར། དེ་ནས་དེ་ཡག་ཆེ་བོ་རེད། ཡག་ཆེ་བོ་རེད། དེ་མོ་རུ་ལོག་སོང་ཟེར། བུ་མོ་དེ་མོ་རུ་ལོག་འགྲོ་ད་རེད། དེ་ཕ་རྒན་དྲང་མོ་ཚུར་འོང་མ་ཐག་ད་བཟོ་ད་རེད། དེ་ནས་མོ་རུ་ཡང་ཅི་ཟེར་དགོས་རེད་གོ། འོ་ཡ་འོ་ཡ། དེ་མོ་རུ་ཡང་ཅི་ཟེར་དགོས་རེད་གོ། འདི་རེད་སོང་ཟིན་དེ། སློབ་གྲྭ་ད་ཡ་སློབ་སྦྱོང་ཐག་ཉེ་ས་འོ་དེ་སློབ་སྦྱོང་ནང་འགྲོ། ཡང་མ་རྒན་ས་ཡ་ཕྱི་རོ་ཡ་འོང་སྔ་མོ་མིན་འགྲོ་དེ་འདྲི་དེ། དེ་ནས་མི་རྫོང་ཐོག་མིན་འགྲོ་ཚར་བའི་རྗེས་ནས་དེ་ནས་ཡ་འོང་གི་ན་འོང་མ་ཐག་མོ་རུ་ཡང་སློབ་གྲྭ་ནང་བསྡད་དེ་རེད་བཟོ་ད་རེད། དེ་མ་ཁེར་མ་ཡོང་ན་ཆུ་ནང་ལྷག་འགྲོ་རེད་ལ་ཡ། མ་ཁེར་མ་ཆུ་ནང་ལྷག་འགྲོ་ད་རེད། དེ་ནས་ཉི་དུ་ད་འདྲ་འདྲ་འགྲོ་འགྲོ་རེད་ས་ལོ་15་12ཡིན་པ་ལ། དེ་ནས་མ་རྩ་ཅི་ཟེར་གོ་ཁོ་གི་ཆུ་ནང་ལ་འདུག་རྒྱུ་ད་རྫ་ཁོ་ཕྱི་སོ་གཅིག་རྒྱུ་འགྲོ་རྫ་རེ་རེ་གཉིས་རེ་ཚང་ནས་རེ་རེ་ཚུར་བཙལ་འོང་ད་རེད། ཉི་མ་གཉིས་རེ་ཚུར་ལེན་འདུག་ནས་ཡང་ཁོ་ཕི་རྒྱུ་འགྲོ་ཡང་རྫ་རེ་རེ་གཉིས་རེ་ཚང་ནས་རེ་རེ་བཙལ་འོང་ཁོ་ཉི་མ་གསུམ་རེ་བཞི་རེ་འདུག་ནས་ཡང་ཁོ་ཕི་རྒྱུ་འགྲོ། ཉི་མ་བཞི་རེ་ཚུར་རེ་བསྡད་འོ་ས་མང་གི་ཉི་མ་གཉིས་རེ་གསུམ་རེ་ཚུར་རེ་འདུག་སུ་མེད་ས་དེ་འདྲས་སུ་བསྡད་འོ་ས། ད་དེ་འདྲས་འདུག་དུས་ད་རེ་ཡ་བཏང་མོ་ད་མོ་རུ་ལོ་འདྲ་སོང་ས། དེ་ནས་སློབ་གྲྭ་དང་བུ་མོ་དེ་འདུག་དུས་ད་རེ་དེ་ནས་བུ་མོ་དེ་ཡར་འགྲོ་ཧ་ལས་པ་དེ་འདྲས་བུ་མོ་ཁ་གྲག་མ་གི་མ་ཉམ་ཆུང་། བུ་མོ་ཡར་འགྲོ་དྲང་མོ་ཆོས་སོ་དེ་ཡང་སློབ་གྲྭ་ནང་ནས་ན་ཆ་རེ་ཅིག་ཁ་ཡི་ལྷུང་ཟིན་འདྲ་ཞ་ཞེ་དགུ་པོ་འདྲ་ཡོད་ད་ན་དེ་འདྲའི་མ་རྩ་མེད་སོ་བུ་མོ་ད། ད་བཟོ་ཡི་ད་རེ་དེ་ནས་མོ་སློབ་གྲྭ་འདུག་དུས་ད་རེ་དེ་ནས་ད་ཉིན་ཤས་ཉིན་ཤས་རྗེས་ལ་ཅི་ཟེར་གོ་ད་སློབ་གྲྭ་ནས་སོ་ཡོད་དབྱར་ཁ་སྐབས་སུ་ནས་སོ་དགུན་ཁ་སྐབས་སུ་ནས་སོ་ཡོང་འདྲ་ཅིག་ཡིན་རིང་པོ་ཡོད་འོང་རེ་ལེ། འོ་ད་དེ་འདྲ་ཅིག་ཡོད་བྱུང་སི་དེ་དེ་འདྲ་ཡོད་འོང་ད་རེ་ལ་ད། ཅི་ཟེར་གོ་རེ་གོ་བུ་མོ་འདི། ད་ཡག་ཁ་མི་འདི་ནི་རང་གི་ཕ་འགྲོ་གི་ད་ནི་ད་ནི་ཡང་ཡོད་ལེ་མ་ཕ་ནི་ཚ་ཐག་རིང་པོ་ཅིག་ལས་ཀ་ལས་ས་འགྲོ་ས་རེད་ལེ། ད་མེད་ད་རེད། དེ་ནི་མ་རྒན་ཅིག་ཤེས་ཡི་ས་ཡི་བཟོ་གི་ནི་མ་རྒན་ཐོག་ད་ནི་གི་བཟོ་སོ་ས། དེ་ད་ཡིན་ད་རེད་མོ་ས་མི་ཤེས་མེད་འོ་ད་རེད། དེ་སློབ་གྲྭ་དེ་མེད་ནང་ད་ཨ་ཕ་བཙལ་ཤོག་ཟེར་ག་འདྲ་ཨ་ཞང་བཙལ་ཟེར་ག་འདྲ་ཚང་མ་ཡོང་མ་ནི་ཡག་ཁ་རྒྱུན་འགྲོ་ད་དེ་མོ་ག་འགྲོ་འདི་འགྲོ་ཉི་ཧ་མེད་ས། དེ་ནི་མེད་དེ་དེ་ནི་མོ་གི་དགེ་རྒན་ཁ་པར་ཡ་དེ་ནི་དེ་མ་རྒན་ཁ་པར་རྒྱག་ད་ང་དེ་རིང་ནས་སོ་ཡག་དེ་ཟེར་ཁྱོད་ང་ས་ས་ཡ་ཤོག་དེ་ནི། མོ་གི་སློབ་ཁང་ནང་དགོས་འདུག་ཟེར་བ་ལྟར་ཨོ་མ་རྒན་ག་དུས་མོ་གི་མོ་བཙལ་འོང་ཆོག་དོ་ཟེར་ས། ད་ཡང་དགེ་ཚོགས་གི་རེ་འགྲོ་རེད་ཨ། ག་ཟེར་བ་ལྟར་དེ་ནི་འོ་ཡ་སེ་མོ་གི་དགོས་ཀྱི་འདུག་འདུག་ལྟར་རེད། མ་རྒན་རིགས་ཀྱི་གོ་གི་མེད་ས་ཨ། རིགས་ཀྱི་གོ་གི་མེད་ས་ར་ཆུ་ཚོད་3པ་ཡམ་དེ་ནི་ཁ་པར་རྒྱག་ས་ད་ནི་ཆུ་ཚོད་6པ་བར་རེད་སོ་ཉག་རིགས་ཀྱི་གོ་གི་མེད་ས་མ་ས་མ་འོང་ས། མ་འོང་དུ་དེ་ནི་མོ་རུ་ཁོ་སློབ་མ་ཡོད་ན་ད་ཚོད་སློབ་གྲྭ་སློབ་ཕྲུག་ཡོད་ན་ད་ཚོད་དུ་ཅི་ཟེར་ཁ་ཁ་དེ་དེ་ཁ་ཁ་དེ་དེ་ས་མ་བཙལ་འོང་རྒྱུ་སོང་ས། ད་མོ་ཁེར་མ་ལྷག་འགྲོ་ད་རེད། ད་ཡི་གེ་ཡང་བྲི་རྒྱུ་མང་པོ་ཤོར། ད་མོ་གི་ཡི་གེ་བྲིས་དེ་དེ་དེ་ཡི་གེ་བྲི་ཚར་ལྟར་ཕྱི་ནང་ནས་མོ་གི་ལས་ཀ་ལས་རུ་བཟོ་ཆོག་སང་བོང་ཡང་འགྲོ་ཆོག་ས། ད་དུས་ཚོད་འཕྲོ་བརླག་མ་ནུས་འདི་ལྟར་ཆུ་ཚོད་6པ་ཚར་ཡང་ཅི་ལྟ་འོང་ད་རེད། མོ་གི་ཆུ་ཚོད་དུ་མ་ཚ་མ་དེ་ཡི་གེ་ཟ་ཟ་སྒུག་བྲི་འདི་ལྟར་དགེ་རྒན་ཞིག་ནང་འཛིན་འོང་ས། ནང་འཛིན་འོང་ཨར་ཁྱོད་དང་རུ་འདི་དེ་དོ་ལས་སློབ་ཕྲུག་ཅི་ལས་འགྲོ་ཚར་ཟེར་འོང་ད་རེད། མོ་དེ་དོ་སེ། མོ་ཕ་རྒན་ལ་ནི་ཁ་པར་མི་འགྲོ་དོ་སེ། ཁ་པར་རྒྱག་བཞིན་ད་མི་འགྲོ་དོ་སོང་ན་གོ་ཐག་རིང་མོ་ཡོད་རེད། ཕ་རྒན་བཙལ་ཐུབ་མ་རེད་སེ། དེ་ནས་མ་རྒན་ར་ཞིག་ང་ཚོ་ད་མོ་ཤུགས་འཛིན་བཞིན་མོ་བཙལ་འོང་སོ་ཟེར་ད་དེ་དང་རུ་བཙལ་མ་བྱུང་ཟེར་སོ། དེ་ཟེར་འོང་ད་ར་ད་ཁྱོད་འཁྱོག་རེད་འཁྱོག་རེད། ད་ཁྱོད་འདི་མ་འདུག་ཁོ་ས་ཚུར་ཤོག་དོ་ཁོ་ཁེར་མ་ཡིན་ཁྱོད་སྐྲག་དགོས་ས་སུ་མེད་ཟེར་དགེ་རྒན་ཅིག་ཁྱོད་ཁོ་ས་ཚུར་ཤོག་ཟེར་སོང་ད་ཟེར་འོང་ད་ར་དེ་བུ་མོ་དེ་བསམ་གཏོང་ས་ན་འགྲོ་མ་ཧོ་སོ་ཡོང་ཉག་ཅིག་གྲོང་མོ་ཡོད་སོ། འོ་ཡ་འོ་ཡ་དགེ་རྒན་འོ་ཡ་དགེ་རྒན་ཟེར། ལོ་ངོ་ནོ་དེ་ལོ་ངོ་ནོ་དེ། ཆུ་ཚོད་6པ་ཕྱེད་གྲོ་ལ་ལ་རེད། ཧ་ལམ་7པ་རེད་མི་རེད་ཅིག་དགོས་ད་ན་མ་འོང་ས། ཨ་ཡོ། དེ་ནས་སྐར་མ་གཅིག་དགོས་ཨ། དེ་ནས་མ་འོང་སི་ཡ། དེ་ནས་མོ་འདི་དེ་ལ་ཅན་གོ། དེ་མོ་ཅི་བཟོས་ཟེར་ན་དེ་སྔ་མ་དེ་ལ་མོ་གི་འདི་བཟོས་ས་ཨ། དེ་ནས་དགེ་རྒན་སར་ཕུལ་རྒྱུ་སོང་། དགེ་རྒན་ང་ཁ་པར་ཡ་རུ་ཅི་དང་མོའི་ཨ་མ་ཁ་པར་རྒྱག་གི་འདུག་ད། རླངས་འཁོར་འདྲ་ཅིག་མ་ལངས་ཡིན་ས་ཅི་རེད་སོང་ན། རྫིས་ས་དེ། དགེ་རྒན་འོ་ཡ་ཟེར་ཁ་པར་ཡང་དེ་མ་རྒན་ཁ་པར་རྒྱག་ས། དེ་ཨ་མ་ཁྱོད་ག་ནས་འོང་སོ་ཡོད། དེ་ནི་དེ་བི་གིན་ཚང་མ་འགྲོ་ཚར་ད་ང་ཁེར་མ་ལྷག་དེ་ཡོད། ཁྱོད་ག་ནས་འོང་སོ་ཡོད་རྫིས་ས། ཟེར་འོང་དེ་རེད། དེ་མ་རྒན་གི་མོ་སྔོན་མ་ནས་བཙལ་སྡོད་ད་ནི་དེ་ཚོས་འོང་དྲི་མ་དེ། མོ་བཙལ་བ་ཨ། ཟེར་ཟེར་བས་འུར་སྒྲ་ཅོ་སྒྲ། ཧ་ལས་པ་འུར་སྒྲ་ཅོ་སྒྲ་དྲངས་དེ་ས་དེ་འདྲ་ཅིག་ལ་འགའ་ཟེར། ཨ་ཡ་དཀའ་མོ་དྲང་མོ་ཅིག་ག་ཁ་ཤས་ཅིག་ཚ་པོ་དྲང་མོ་ལོང་། ཨ་ཡོ། དེ་ནས་དེ། དེ་སྔ་མ་དེ་དེ་མོ་བཙལ་འོང་། ད་ཁྱོད་ད་ཁྱོད་ཆུ་ནང་དེ་འདུག་མ་མ་ན་ཁྱོད་རུ་སྒོ་ཁ་རྒྱུག་ད་ན་ད་མི་ཆོག་ཅིག་བཙལ་ཡང་འོང་ཟེར། དེ་འོ་ཡ་ཟེར། དེ་འོ་ཡ་ཟེར་ད་རེད། དེ་ནི་མོ་རུ་སྒོ་ཁ་དེ་བཙལ་འོང་ཟེར། སྒོ་ཁ་དེ་བཙལ་འོང་ད་རེད། དེ་སྔ་མ། འདི་རེད་སོང་ས། མོ་གཅིག་དེ་དེ་ད་བ་གཅིག་ཁྲི་ད་ག་དེ་ཟིག་བ་ཟེར་ཟེར་ཟེར་ཨ། བ་ཟེར་ཟེར་ཟེར། ལོ་ཕ་ཆེན་20་རྩ་ཆ་ཞིང་ས་སོང་ས་འགྲིག་བ་ཟེར་ཟེར་ཟེར། ད་བུ་མོ་གཉིས་བཟུང་ཁྱོད་རེད་ཟེར་ཏེ་རེད་ཟེར་ད་རེད། དེ་ནས་ས་ཡ་ང་གཅིག་ཁྱོད་རེད་ཟེར་མོ་གོ་ཕི་ད་ཟེར་ད་རེད་ཟེར། ང་ཨ་མ་ཅི་བཟོ་ཟིག་གི་མོ་ཟེར་ད་ཁྱོད་ཨ་མ་ཁོ་ན་ཟ་མ་ཟ་འདུག་ཟེར་གི་ཁོ་ཁྱོད་ཁོ་ཟེར་ད་ཟེར། དེ་འོ་ཡ་ཟེར་དེ་མོ་རུ་རྒྱུག་སོང་ས་ཁྲི་ད་གོང་པོ། ཁྲི་ད་གོང་པོ་རྒྱུག་འགྲོ་ད་རེད། དེ་སི་ཧོང་ཧ་ལི་བག་ད་སྐད་གྲགས་ཆེན་གཉིས་ཡོད་ས་ད་འགྲིག་སི་ཧོང་གཅིག་ནང་མོ་ཁབ་ཟེར་ཟེར་ཨ། དེ་འདི་ད་སུ་དུ་ཟ་མ་ཟ་སོ་རེད་སུ་འགི་མོ་བརྫིས་ཟེར་ཟེར། ད་འདི་ཅི་ཟེར་གོ་ཁོང་ཚོ་གི་རོགས་པ་མང་པོ་འགི་ཟེར་ཟེར། ད་མ་རྒན་གོ་དེ་པ་ལས་ཀ་འདྲ་རྫི་རྫི་ལས་ཡོད་ས་ལང་གི། འོ་ད་ལས་རོགས་གི་རོགས་པ་མང་པོ་འགི་ད་ཅི་ཟ་མ་མྱང་ཅི་ཟ་སུ་འགི་ཟེར་ཟེར། ད་ཟེར་ཟེར། དེ་མོ་འོ་ཡ་ཟེར། ད་ཁ་ཉག་ཅི་བཙལ་འོང་ད་རེད། མོ་ཡང་ནང་ཅི་བཙལ་ཟེར་ཟེར། བཙལ་དོན་ད་ཕི་འུར་སྒྲ་བརྒྱབ་ནས་མོ་ར་མ་ནང་ནས་འོང་འདུག་ནས་ཧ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 ་ཟེར་ནས་ཁྱོད་ཅི་ཞིག་འདྲ་རིང་ག་མེ་ཁེ་ར་ཞིག་ག་སང་སང་ར་རིང་ཟེར་དུས་ད་འུར་སྒྲ་བརྒྱབ་ཟེར་ཟེར། མོ་གི་མ་རྒན་གི་གོ་འདུག་རེད་ལ་ཡ། ཡ་ཡི་དུ་བཙལ་འོང་ད་རེད། ཅིག་ད་འོང་ད་རེད། བུ་མོ་མ་རྒན་མེམ་ཅིག་བུ་མོ་གཉིས་ག་ཟེར་ཟེར་ཨ། བུ་སང་ག་ཟེར་ཟེར་དེ་ད་དྲུག་རེད་དོ་རེད་ལ། ཡོད་ཚོད་ཁོམ་ཐག་གདོང་རེད། ད་ནི་གི་འུར་རྒྱལ་བསྡད་རེད་ཟེར། དེ་སྔ་མ་དེ་ཡ་ཨ་མ་གཅེས་ཕྲུག་ཁྱོད་ཀ་ཨ་ཞང་ད་ཨ་ན་རྒྱུག་ཤོག་ཟ་མ་ཟོ་ཟེར་དེ་མོ་བསྡད་ཟེར། དེ་སྔ་མ་དེ་ཚང་མ་ཡོང་མ་འདི་ཁྱོད་བུ་མོ་ཨེ་རེད་ཟེར་ཟེར། རེད་ཟེར་ཟེར། ཨོ་དེ་འདྲ་བུ་མོ་ཆེ་བོ་ཤོག་ཟེར། ཁྱོད་འདི་འདྲ་ལོ་ཆུང་ཡིན་གྱི་ལ་བུ་མོ་ཆེ་བོ་དེ་འདྲ་ཅིག་ཡོད་ཟེར་ནས་སྐད་ཆ་བཤད་དེ་ཟེར་ཟེར། བཤད་དུ་སོང་དེ་རེད། མོ་བུ་མོ་རེད་ཟེར་ནས་སྐད་ཆ་བཤད་ཟེར། དེ་མོ་ཟ་མ་ཟོ་ཟོ་ཟེར། དེ་ཨོ་ཡ་ཟེར་ཟ་མ་ཟོ་ཟེར་ཟེར། ཟ་མ་ཟོས། དེ་ཟོས་ཟེར་ཡ། ད་མོ་ཟ་མ་ཟ་འདུག་ཚེ་དེ་ལྟོས་ད་ཁ་བཙུགས་ཅིག་བཤད་ཡོད་ཅིང་ཚ་གུ་རུ་རིན་པོ་ཆེ་ད་བུ་མོ་དེ་གོ་ཤི་ཤི་རེད་ལས། མོ་ལོ་15་འགྲོ་ད་16་རེད་མི་རེད། ད་16་ལོ་གཅིག་ས་འོན་ད་ལོ་16་རེད་འགྲོ་སོ་ས་དེ་འགྲིག་པ་བྱས་འདུག་ལས། མོ་གོ་ཤི་རེད་ལས། ཤི་ད་ད་ཅིག་བཤད་ཚེ་ཤན་ཅིག་ག་དུ་ད་པས་བཙུགས་རེ་བཙུགས་ཚེ་བཤད་ཚེ་ཟེར་ཡ། ད་ཁྲི་ཅི་ལས་བཤད་ཚེ་ད་མོ་ཅི་གོ་བ་ཅི་མ་མོ་ཅི་ཟེར་གི་ཅང་མཐོང་བསྡད་དེ་ཟེར། དེ་བཟོ་ཚར་ཡི་ད་རེད། དེ་ནས། དེ་སྔ་མ་ཅང་ཐོང་ཚ་ཡི་ཐར། དེ་རིང་མ་རྒན་ད་ཁོང་གཉིས་རྒྱུ་འགྲོ་ལེན་མོ་འདི་འདི་ཡོད་ཟེར་ཟེར། འདི་ཡོད་འདི་ཅི་ཟེར་ཟེར་གོ། དེ་ནས་འདི་ཅི་ཟེར་སོང་འདི་གོ། ད་ཡེབ་ངོ་མ་བྱས་དེ་གོ། མོ་འདི་པ་ཡ་མ་ཡོད་དེ་པའི་རྒྱུ་འགྲོ་ལེན་ཡེ། དེ་ནས་འུ་ཚོ་ཅང་ཐོང་ཐུ་ཆ་ཟེར་ཟེར། ཡ་ག་ན་འགྲོ་དོ་ག་ན་འགྲོ་ཟེར་མ་རྩ་ངོ་མ་དེ་ཟེར་ཟེར། དུས་ད་དུ་རང་ང་ཚོ་མཉམ་པོ་འདུག་ཟེར་མེད། ད་ནང་ཡིན་ན་གོ་ག་ཟེར་མ་རྩ་ཡོད་མ་རེད། ཁྱོད་ཡང་རྫོང་ཐོག་མང་པོ་ཡུན་རིང་པོ་བཙལ་མ་ད་ཡིན་དུས། དེ་ང་ཚོ་ཅི་ལ་ཐུག་མ་ད་ད་རིང་ང་ཚོ་ཡིན་གྱི་མེད་ནི་ཤི་ཤི་དགའ་དགའ་ཟེར་འདུག་ཟེར་ནས་མ་རྩ་མི་ངོ་ཟེར་ཟེར། ངོ་མ་དེ་ཟེར་ཟེར། དེ་དག་རྫིས་ཟེར་མ་གལ་དེ་ད་ར་མཚན་གྲང་མོ་རེད་ཟེར་ཟེར། ཡ་དེ་མཚན་གྲང་མོ་རེད་འགྲོ་ད་རེད། དེ་ད་ཉིན་རེ་འགྲོ་མ་ལས་ད་ཅི་ལི་མི་ལི་གི་དུས་ད་མཐོང་ཟེར་ཟེར་གོ་གུ་རུ་རིན་པོ་ཆེ་མཐོང་ད་ཟེར་ཟེར་ཟེར། དེ་བཟོ་ཚར་ཡི་ད་རེད། ད་འགྲོ་ཟེར་ནས་ཡང་མ་གལ་འགྲོ་ཅི་བཟོ་ད་རེད། ཡང་ང་མ་ཟེར་ད་ཅི་ལི་མི་ལི་ད་མ་འགྲོ་དོ་མ་འགྲོ་དོ་དོ་དོ་ཟེར་འོང་ད། ད་ཟེར་འོང་སོང་གོ། ད་ཁོང་ཚོ་སྒོ་རྒྱལ་ལ་ཡིན་ཧུ་ཚོ་འགྲོ་མོ་ན་སོང་འདུག་མོ་ན་འདུག་ཟེར་སྐད་ཆ་བཤད་འོང་ད་རེད། དེ་ནས་དེ་སྔ་མ་དེ་ད་ང་ཚོ་མགྲོན་ཁང་གཅིག་ནང་འགྲོ་འདུག་ཟེར། ད་མགྲོན་ཁང་ནང་འགྲོ་ལ་མེད་ཟེར། ད་ཁོང་གཉིས་ཚུར་འོང་ཟེར་ད་བཟོ་ཡི་ད་རེད། དེ་མ་རྩ་མི་ངོ་ཟེར། མ་རྩ་མི་ངོ་ད་བཟོ་ཡི་ད་རེད། དེ་ནས་འགྲོ་ལ་མེད་ཡིན་རྫི་རྫི་རྫི་དེ་སྔ་མ་དེ་དེ་བ་ཅི་ཅི་ཟེར་གོ་ར་གོ། ད་དེ་ནང་ནས་ཕོ་གསར་ཡ་མ་མ་ཅིག་གི་ཅི་ཟེར་གོ་ར་ཉོ་ཡ་མ་ཅིག་གི་ཕི་དེ་ན་ལོ་27་ཀྱི་ཡི་ས་སོང་ད་འགྲིག་ཕོ་གསར་ཅིག་གི། དེ་ནས་ད་མི་མ་རྒན་གྱི་གོ་སྟངས་འདྲ་བཟོ་སྐད་ཆ་འདྲ་ཅིག་བཤད་ཅིག་བཟོ་འདུག་ཟེར་ཟེར། ད་ནི་ཡིན་ན་ཡང་མ་རྒན་མ་རྩ་འདུ་རུ་མི་བཟོ་འགྲོ་ལི་དང་འགྲོ་ལི་ཟེར་འདུག་ཟེར་ཟེར། དེ་ར་བ་ཅིག་གི་ཚོ་བཤད་བཤད་བཤད་དེ་སྔ་མ་དེ་གོང་ད་ཅུང་མགྲོན་ཁང་འདྲ་ཅིག་སྒོ་ཧ་ཚད་ཟེར་ཟེར། དེ་ཚད་ཚར་ཐར་དེ་ནས་མ་རྒན་སོང་མ་ཚད་ཟེར། མོ་འགྲོ་མེད། དེ་ནས་ཅི་ཟེར་གོ་ད་མོ་བུ་མོ་ཁྲོད་ཕི་འགྲོ་ལི་ཡིན་ཟེར་ཐར་དེ་ངོ་མ་ཚད་ཟེར། མི་ང་དེ་དེ་ད་ཅི་བྱེད་ཉན་ཉན་སང་སང་ཡ་ཡ་ག་ང་ཀྲུ་རུ་སེན་ད་ཤེས་ཟེར་ཟེར། ད་གོང་ད་ཅུང་བུ་མོ་བུ་མོ་བཟོ་ཀ་ཧེ་ཕི་པ་རྒྱ་འདྲ་ཉན་ཀ་ཧེ་རྒྱུབ་ཟེར་ཟེར། ད་གོང་ད་ཅུང་མོ་གཅོ་ལ་མོ་མ་རྒན་ད་ད་ན་ད་ད་བུ་ད་ད་ན་ད་ཅ་ལྷོག་ཟེར་ཟེར། ད་ཁི་ཉི་ཁི་ཉི་ཅི་ཞིག་བཤད་དུ་སོང་དུས་ད་དེ་མོ་གོ་ཏི་བོ་ཁ་ཏི་དེ་ཏི་བོ་ཁ་ཏང་དེ་ད་རེད། དེ་མ་རྒན་གི་འགྲོ་ལི་མེད་ཟེར་ནི་མོ་འགྲོ་ཅི་བཟོ་འདི་རང་དེ་ཉ་དེ་ཐང་ནི་ཡོང་དེ་ཡང་སྤྲོ་སེ་ཡོང་སྐད་ཆ་བཤད་ཅི་བཟོ་འདི་ད་མོ་ཅི་བཟོ་ནི་སོང་ད་མོ་ཅི་བཟོ་འདི་སོང་ན་ད་མི་ཤེས་ཅི་ཅི་མ་རེད། མོ་འདི་ད་འདི་ད་རེད། ད་ཉ་དེ་གོ་འདྲ་མི་འདྲ་འདྲ་ཟེར་སོ་སང་ག་ད་ན་མོ་མ་རྒན་ད་འཛི་སེ་ག་ག་འདུག་སོ་སང་ག་སང་ཟེར་ཞིག་རིང་ག་མ་གཏོགས་གི་དེ་ཡིན་ཅི་མེད་དེ་འདུག་ཟེར་ག་འདུག་ག་ཅི་ངེས་པ་ཡོད་མ་རེད། སང་ཟེར་རིང་ག་ཟེར་ཟེར། བ་རེ་བ་རེ་ལ་ནི་ངོ་མ་དེ་ཉག་ཏུ་བཟི་ནི་ད་ལྟ་ལ་ཡང་ཚ་ར་འཚོ་ཆུང་ཞིག་མ་ཟིན་ན་ཅི་ཏུ་དང་དང་བོ་སོང་ན་ད་ཁི་ཉི་གི་ལ་འགན་ཡོད་རེད་ལ། ཡ་ཁི་ཉི་རྒྱལ་དུ་ལྷག་སོང་རེད། དེ་མེད་དེ་མེད་ནོ་ཁག་དེ་དེ་འགྲོ་ཚར་རེད་ལ། དེ་བཟོ་ཡི་དེ་རེད། དེ་ལྟ་འདི་བཟོ་རེད། ད་མི་འོ་ཅི་ལས་འདི་རེད་ཡིན་དུ་མང་ཟེར་དེ་རེད་ཟེར་ཟེར། ཡང་ཅི་བྱེད་ཉིན་སང་སང་ཤོད་ཀྱི་འདྲ་བཤད་ནས་ཡང་ཡང་ནང་གི་ནང་ར་རེ་རེ་ཁྲི་ད་ཕི་བཤད་ཚུལ་བཤད་མཐའ་ང་བ་ཅིག་ཡང་དུ་མེད་ཅིག་གོ་སྐབས་ཟེར་ཟེར། ཨ་འདྲ་དུ་མེད་ཅིག་གོ་སྐབས་ཟེར་དེ་དེ་ཟེར་ཟེར། དེ་འདུག་འདུག་ད་རེད། ད་སྒོ་ཡག་ཤེས་ས་ཙེ་ཚ་ད་ན་མ་ཚ་ནང་ལ་འགྲོ་རུ་མ་བཟོ་ཟེར་ཟེར། ད་ཁྱོད་རུ་དེ་ཡག་ཤེས་ཚ་ལ་ཡིན། ཁྱོད་རུ་བདེ་མོ་ཚོམ་པོ་རེད། དེ་ད་ཡིན་དུ་ད་ནི་ད་ཁོ་མ་ཡིན་ནི་རྒྱུ་འགྲོ་ལ་ཡིན། ཅི་ཟེར་གོ་མོ་པད་མ་འདི་ཡོད་འདི་ཕི་རྒྱུ་འགྲོ་ལ་ཟེར་ད་ན་མ་ཚ་མོ་ང་ཟེར། ཅི་ཡིན་ཉིན་བཟོས་བཟོས་དེ་ང་མ་དེ་ང་མ་ཅི་སྐད་ཡོད་ཁོང་སུ་ཁྲོ་རྒྱབ་ཟེར་ཟེར་མ་བས། སྐད་ཡོད་ཁོང་སུ་ཁྲོ་ནི་ཡོད་ཅི་ཟེར་གོ་ག་མོ་ལ་མ་ཟེར་མེ་ཡོད་ཨ། ནང་ལ་ཁྲོ་དེ་ཟེར་ཟེར། ནང་ལ་ཁྲོ་དེ་ད་ཨ་སྐད་འདྲ་ཟེར་ཅི་གྲོགས་འདི་མོ་གི་མ་སྐད་དེ་འདྲ་ཟེར་འདི་ཟེར་ད་ན། ད་ཅི་ཉིན་ཤེས་ཡོང་ད་ཤེར་སྤྲོ་ཅི་གྲོགས་མ་ལོངས་སུ་མང་གི་ཟེར་ཟེར་སྐད་ཆ་འདྲ་བཤད་དེ་ཟེར། ད་ཧོ་མ་སྐད་མེད་ཙེ་ཡོང་ད་ཡང་ནང་ལ་འགྲོ་རུ་མ་ཟེར། ད་དེ་འདྲ་ཟེར་ཟེར་ཟེར་དེ་ང་མ་དེ་ལ། དེ་བ་ཅི་མོས་ད། སྤྲོ་ར་རེ་རེ་ལོང་འོག་ཟེར་ཟེར་མོ་ཅི་ཟེར་ལ་ག་སོང་ད་ལ་ནི་ཡང་ཁུ་ཚུ་ཁུ་ཚུ་གྲོགས་པོ་རེད་དོམ་འདྲ་གྲོགས་མོ་ཐུ་དོམ་འདྲ་འགའ་ཟེར་ཟེར། མི་ཡོང་དུ་ཡོང་ཟེར་མ་ཕོད་ཕོད་འདྲ་ཅི་འགའ། ད་མི་འོ་ཅི་ཟོ་འདུ་ཟོ་མེད་ཅི་ལྟ་འདི་ད་དེ་མི་འོ་ད་མི་འདུག་ང་གཉིས་འགྲོ་རྩིས་ཟེར་ས། ཨ་མ་ད་འགྲོ་འགྲོ་འགྲོ་ང་གཉིས་འགྲོ་འདི་འདུག་ག་ཁྱོད་ཁྱོད་མ་ང་གཉིས་ཕི་ཨ་ས་འགྲོ་ས་བ་ལ་ད་འགྲོ། ཨ་ནི་ས་རེད་འགོ་ཨ་ནི་ས་འགྲོ་ས་བ་ལ་ད་འགྲོ་ང་གཉིས་འགྲོ་ཟེར་འོང་ད་དེ་ནི་མ་གེ་རེ་རེ་ང་གཉིས་འགྲོ་ཨ་ཟེར་འོང་ད་ཡང་དེ་མ་ཚ་མོ་ང་ཟེར་ཟེར་དེ་མོ་ང་འོ་ད་རེ་ལ་ཡང་ད་ཅི་ད་ཅི་ཟེར་དགོས་རེད་གོ་ཡང་། ག་ར་རྒྱུ་འདྲ་འགྲོ་མི་ཉན་ད་ཅི་གསུང་གོ་འདྲ་ཅི་ལྟ་གི་རེ་ཆེན་པོ་ཚུ་ག་འདྲ་ཅི་ཟེར་ནི་མ་གེ་གོ་ཤོ་ཤོ་དེ་འདྲ་འདྲ་མོ་ཚུ་ར་རེ་རེ་ཟེར་འོང་ད་ནི་གོ་ཟི་བཟོ་ཚུ་མ་ཟེར་ད་ཟེར་ཟེར་ད་མི་གོ་ངུ་མི་དུག་དན་ལི་ས་ས་དུག་ད་འདི་སྒོམ་འདྲ་རེ་འདི་ད་རེ་བ་ཅི་ཉིན་ཡང་མི་གོ་ལ་ཅི་ཕོ་ཟེར་ཟེར་ཡང་ནང་ལ་ཁྲོ་རྒྱབ་ཟེར་ཟེར་མ་གེ་ཡང་ནང་ལ་ཁྲོ་འགྲོ་ད་མི་ཐི་བོ་ད་ཁྲ་ཁ་ཏི་རེ་ཟེར་ཟེར་ནང་ལ་ཁྲོ་ཟེར་དེ་ང་ནང་ལ་ཁྲོ་ཚར་ད་དུས་ད་ཅ་ཞེ་ཉེ་ཉེ་སང་སང་ཡ་ཡི་དུས་ད་ཡ་ཡི་ང་ང་ཟེར་ནི་ཡ་ད་དེ་ཤེས་སོ་ཅི་རེ་ལ་ཡ་ཅི་ཟོ་ཤེས་དེ་ལ་ཡ་གེ་དོ་གེ་ཟེར་ནི་འདྲ་མི་འདྲ་འདྲ་ཁྲོ་ཁྲོ་དེ་ཟེར་བ་ཅི་བ་ཅི། ཉོ་དུ་མི་ཙེ་ཙེ་ཟེར་ཟེར། ཙེ་ཡོང་ད་རེ་ད་ཤོག་ནང་ལ། ཁྱོད་མ་གན་འདུག་འགྲོ་རེད་ད་ཁྱོད་ནང་ལ་ཤོག་ཟེར་ཟེར། ཟེར་ཡོང་ད་མོ་འོང་ལ་མེད་ཙེ་ཟེར་ཟེར། མོ་འོང་ལ་མེད་ངན་ཕི་འགྲོ་ལེ་ཡིན། ཨ་མ་ཤོག་ཙུ་ངན་འགྲོ་ལེ་ཟེར་ཡོང་ད་རེ་དེ་པ་ཅི་མོ་འགྲོ་རུང་པ་བཟོ་ཡོང་ད་དེ་པ་ཅི་པ་ཅི་མ་གན་མི་པོ། དེ་ནི་མ་གན་ད་ཛིས་མ་ཡི་དོ་དོ་ད་ངན་འགྲོ་ད་འདི་ཕི་ཅི་ཟེར་གོ་ཕི་སེ་འདི་མོ་ར་ཟིག་གོ་དེ་འགྲོ་ཟེར་ཟེར་མོ། ཨ་ད་དུ་དན་སང་དེ་ག་ཉག་ཡག་འོང་དེ་འདི་ཅི་བཙོང་གོ་ར་ཅི་འདྲ་མི་འདྲ་ཅི་རེ་ཉན་ལ་མ་ལྟ་གི་རེ་མ་ཐོ་ལང་ནོ་ད་ཅི་པོ་བཟོ་དོ་རེ་ལེ། ཉན་ལ་མ་ད་ངི་ནི་འདི་ག་ཟེར་ནས་མོ་མོ་མ་གེ་ཁྱོད་མཐོང་ཅི་ཁྱོད་ཀྱི་མ་མཐོང་ས་གོ། དེ་བས་ནོ་ནང་མོ་གཉིས་དེ་གོ་དང་པོ་མཐོང་ལེ་མེད་འདྲ་ཟེར་ཟེར་དེ་ནས་ཡ་མ་མཐོང་ཟེར་ཟེར་འདྲ་མ་འདྲ་མཐོང་ནང་མོ་གཉིས་དེ་བས་གཉིས་དོ་ཟེར་ཡ་ཟེར་གན་རེད་ཟེར་ཟེར་མོ་མ་གན་ཁྱོད་མཐོང་མ་ཟེར་ཟེར་དེ་ནས་འུ་ཚོ་ཉོ་དོ་དྲང་མོ་ཟེར་རེད་ད་ཕི་ང་གཉིས་ཁྲི་ཁྲི་བཟོ་དེ་ངི་འགྲོ་ཟེར་ཟེར་དེ་འོ་ཡ་ཟེར་མོ་དེ་ཟེར་ད་ཕུག་ན་གཉིས་ས་འགར་ཁྱོད་དེ་དེ་དོ་ཨ་ཟེར་ཟེར་འོ་ཡ་ཟེར་ཟེར་དེ་ཟེར་ད་ཉག་གཉིས་ཐང་སྤྲོ་རེ་བཟོས་བཟོས་བཟོས་གཉིས་སྣང་ད་འདྲ་མོ་འདྲ་བཟོས་ད་ཅི་པ་རེ་ལན་ཚོགས་གང་བཟོ་པ་རེ་ལན་སྐད་ཆ་བཤད་འདི་བཟོ་འདྲ་ཅི་བཟོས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 ་ད། མི་སང་ལྟ་བ་ལྟ་བ་ངས་ལྟ་བ་ད་ནི་ངས་འདི་ཉན་འདི་ལྟ་བ་མི་ཅི་ཟེར་གོ་ར་གོ་སང་རེ་ལྟ་ག་ན་རྗེས་གི་ད་རྗེས་ཟིག་ག་ན་ག་སང་མི་དེ་རེ་བཞིན་ཟེར་ཟེར། ད་འདི་ལྟར་མི་པ་ཅི་སང་དང་ད་ཆ་གོང་ནང་མི་ཟུ་སོ་ཁྲ་ཟ་གི་ད་ད་དེ་ད་ཡོད་རེ་ལན་འདི་ཤེས་དང་འདྲ་ཅོ་རེ་ལ་ཡ་འོ་ད་ད་ཡོད་རེ་མི་ད་མགོ་ཅི་རྒྱ་གི་ད་ཅེ་མི་སང་དང་དེ་ཟེར་ཟེར་ངོ་མ་མི་མ་ག་དུ་སྤྲོ་ལོང་དེ་སང་ར་བ་རེ་སོང་དེ་སྐ་ཟེར་ཟེར། ད་འདྲ་ར་བཟོས་བཟོས་དེ་ཡང་ཐང་ཁྲ་ར་བཟོ་ནས། ད་ཤུགས་ག་དེ་རེ་རེ་ཟེར་ཡང་ད་ཤུགས་ཟིག་གིར་ཅི་རོ་པ་འདྲ་རེ་རེ་བཟོ་ནས་ཡང་ཕོ་ཆ་གི་ནང་ཕི་ཁི་ཁྲོད་འགྲོ་ཟེར་ཡ་ཕོ་ཁའི་ཚ་ཁྲོད་ཚ་ཡི་ད་ནས་ཡང་ཙི་ར་གི་ར་འདེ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 ་ཅི་ཞིག་ཉེ་ཉེ་སང་ས་ཡོད་ཟེར་འདུག་ཟེར་ཟེར་ཨ་ཉག་ཉེ། ད་འདྲི་ར་ཟེར་འདུག་དེ་ཟེར་ཟེར། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཨོ་ད་འདི་ཅི་ཉོས་ཚོ་ཁྲིན་ཆེན་ཙ་ལ་མི་འདུག་སུ་ཡིན་སང་། 你好，姐姐，打扰了。 哎，你好。 我10个深蹲，好不好，姐姐？打扰了吧？踩180都行，好不好？ 啊？ 踩180都行，好不好，姐姐？打扰了吧？ 哦，好吧，好吧，可以。 明白。 ཨོ་འདི་མང་པོ་ཉོས་དེ་གུ་རུ་རིན་པོ་ཆེ་ཁ་ཚོང་ང་ཉོས་དེ་ཅི་ཉོས་ཅིག་གི་ཚེ་མ་དེ་མི་རེ་དེ་ག་འོང་ཡང་ཉོས་མི་རེ་དེ་ག་རེ་ཉོས་འོང་མི་རེ་དེ་ག་རེ་ཉོས་ད། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ་ཁ་ཁྲོ་ཚེ་རིང་། ཁོ་ཅི་ཞིག་ཕུ་འདྲི་འདྲ་བཟོ་ཤེས་སོ་ས་སྤྲང་མོ་ཉོས་དེ་ཁ་ཚོང་ང་གུ་རུ་རིན་པོ་ཆེ་ཆེ། གེ་ཤོག་རེད། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། 路票在上一上，我叫姐姐在啊，哥哥姐们，帅们大哥大姐们，姐姐在等你，姐姐有啥 关他一点嘛，谁关真切开出去了。 上上，我票也可以姐姐，有消息就可以上上，我票也可以姐姐在啊，姐姐在。 བཀའ་དྲིན་ཆེ་ཤ་བ་ལམ་འགྲོ་བཀའ་དྲིན་ཆེ་ཕ་ཆེན་དང་འདི་ཀོ་མོ་ཅི་རེད་ད་འབྱུང་འགྲོ་སོང་འདི་འདྲ་འདྲ་ཀོ་སྤྲོ་ལོང་འདི་སོང་ཅི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ། ད་སྐར་མ་མང་པོ་མང་གི། དེ་ནི་མི་རྫིས་སི་བཤད་རྒྱུ་བཟོ་དོ་བཤད་རྒྱུ་མི་བཟོ་ད་ཕ་ཆེ་ཆུ་ཚོད་ཅི་ཅི་རེད་འགྲོ་སི་ཀ་ལ། 你说这些呢，也跟你话是个。哪有什么？ བཀའ་དྲིན་ཆེ་ཚང་མ་ཁ་དྲོ་ཚེ་རིང་། ཁྱེད་ཚོ་ཤེས་སོང་མ་འདུག་སྤུན་འདི་གྲོ་འཆང་ཧ་ཟ་སྐད་ནི་ཤ་ཚ་ཁོ། གྲོ་འདྲ་འཆང་ཧ་ཟ་འདི་བཟོ་སང་ཧ་ཟ་ཨོ་ཁ་ཚོ་ཁ་ཅི་ཉོ་ཅི་ཉོ་མི་རེ་ཅི་ག་ཡར་ཉོ་གོ་མི་རེ་ཅི་ག་ཡར་ཉོ་གོ་མ་ཟ་ཇེ་མང་གོ། 今天晚上，有一点点瘦了，谁来解说一下？ བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། 你讲什么噻？ ད་ཤ་ཚ་མོ་དྲང་བཤད་སོ། ཨ་འདི་ཟེར་རྒས་ཁ་མོ་དྲང་བཤད་སོ་ཡོ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། 睡吧睡吧，明天继续讲噻，也可以也可以，这也是。 ད་རིང་ངོ་མ་ཟེར་དེ་ལ། ཅི་ཟེར་སོང་དེ་གོ། འདི་གཏོང་རྒྱུ་དེ་སོང་ནི་ཕལ་ཆེར་སྔ་མ་ཨ་བ་མི་ཤེས། ད་ཁྱེད་ཚོ་ཅི་འདི་འདར་མི་ཅི་མྱོང་ལ་ངོ་མ་ངོ་མ་ངུ་ཤོག་ཟེར་རྒས་མི་རྒས་ཤོག་ཟེར་གཏོང་རྒྱུ་ཅི། འགའ་ཨ། ངོ་མ་ཆ་རེ་རྒྱ་ཆེ་རྒྱ་ཆེ་ངུ་རྒྱུ་རེད། ཆ་རེ་རྒས་ཤོག་འདྲི་རྒྱུ་རེད་ངོ་མ་ཟེར་ཡིན། དེ་འདྲ་རེད་ད། སོང་ནི་སྔ་མ་བུ་ན་ད་ངས་འདི་འཕྲོ་གཏོང་རྒྱུ་རེད་ཡ་མ་འགོ་བཙུགས་ཡོང་ཨ། ད་ངས་དུས་དུས་ཆུ་ཚོད་1་དུ་བཤད་རེད་ཏག་ཏག་བཤད་ཀྱི་བཟོ་ལེ་ད་ངོ་མ་ཡིན། ཆུ་ཚོད་1་དུ་བཤད་རེད་བཤད་ཀྱི་བཟོ་དེ་མ་བཤད་ཀྱི་བཟོ་ལེ། ང་ཚོས་ང་ལ་ཡང་ལས་ཀ་ལ་རྫི་ས་གང་དགོས་དུས་འགྲོ་ཁྱེད་ཚོ་ཡོང་དུས་འགྲོ་སོ་ཀྱི་རེད་རེད་ལེ། དེ་ང་རྐང་བཙུགས་ཀྱི་ཡོང་གྲུབ་པོ་བཟོ་ནས་གཅིག་ན་ཚོང་རྒྱག་གཉིས་ན་འགྲན་དུ་རྒྱག་རིམ་བྱས་ན་ངས་ཉི་ཀ་ལས་ན་ལས་རེད་ཁ་སོ་རྒྱ་འགེགས་གཏོང་ད་རེད། མཚན་ལ་ཅི་ཟེར་གོ་ཐད་གཏོང་བཟོས་ང་གི་ལག་གཅིག་ཏུ་ཁྱེད་ཚོ་ས་རྒྱལ་གྱི་འདྲ་མི་འདྲ་བཟོས་དེ་ན་ལས་ཀ་ལས་ན་ནང་རེད་ལས་རེད། གང་ལྟར་ཅིག་སྒོར་མོ་རག་ཟིག་ཆེད་དུ་རེད་ལ་ཡ། དེ་བཟོས་དེ་ན་ཆོག་ད་ནི་དེ་ནི་ངས་བཟོ་སུ་ཡོད་མ་རེད་ལ་ཡ་ངོ་མ་ཟེར་གོ། ཁྱེད་རྣམ་པ་དང་འབྱོར་དགའ་སོང་གི་སོང་ཁྱེད་རྣམ་པ་ལ་ཤ་ཅིག་དེ་ཡག་པོ་རེད་སོང་ང་སེམས་བདེ་ལ་ཡིན་གང་ལྟར་ཅིག་མདའ་ཡོང་འབྱུང་འཕྲུལ་གཉིས་ཀ་གནས་སྐབས་ཅིག་ལ་ང་སྒོ་རྒྱག་ཤོག་མི་ཉན། ཁྱེད་རྣམ་པ་གི་བྱ་བ་སྒྲུབ་རྒྱུ་དེ་ངས་ཁྱེད་རྣམ་པ་ལ་ཕར་བདེན་དཔང་རེད་དེ་ཐུབ་ང་གི་བྱ་བ་འདི་ལས་འགྲོ་བྱུང་ཚར་དུས་དེ་རིང་སྒོ་རྒྱག་སོང་ན་སྣེ་གཅིག་དང་མི་བྱུང་། དེ་འདྲ་ཡིན་ཨ། བཀའ་དྲིན་ཆེ། ཙི་མ་ཡོང་ཅི་ཟེར་དགོས་རེད་གོ། ཤི་ཆེ་སོང་ན་ཁྱེད་ཚོ་ཡོང་མི་རེད་དེ་ང་ཡང་དེ་བས་ཀྱང་མི་རེད་ང་ད་ཐང་ག་མང་པོ་དྲང་སྤྲོ་རྒྱུ་འགོ་རིན་པོ་ཆེ་ཆེ། མ་རྩ་འཕྲོ་འཕྲོ་འདྲུ་རེད་དོ་དེ་མ་རྩ་བྲི་མ་ཐུབ་ནི་བསྡད་དོ་ཤི་གི་སྤྲང་མོ་འདུག་ཆེ་ཚ་དེ་ནང་ང་མ་རྩ་ཐང་ག་བྲི་མི་ཟིག་གི་གཉིད་སྡུག་ཡོང་ཅི་དཀའ་འདུག་འདྲ་ཚ་པོ་སྤྲང་མོ་རེད་དེ་ང་། ཤི་པོ་འདྲ་དོང་པ་འདྲ་མ་རྩ་མི་རེད་ངས་དེ་རིང་ཉེར་ཉི་མ་ཕ་ཆ་ཐང་ག་མ་རེད་གོ། ཕ་ཆ་མ་རེད་ཟེར་ན་མ་རྩ་མ་རེད། ཤི་ཚར་ཅི་རེད་འགྲོ། དེ་ནས་སྐད་འཕྲིན་ནང་ལ་ལན་རྒྱག་གི་ས་མང་ཚར་ཅི་རེད་འགྲོ། དེ་ནས་མ་རྩ་མི་རེད། ཐག་ད་ཆུ་ཚོད་1་དུ་བཤད་རེད་བཤད་ཆུ་ཚོད་10་པ་དེ་ནས་བཤད་དུ་10་པ་ཅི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 ་བཤད་དེ་སྒོ་རྒྱག་ཆུ་ཚོད་ཁུ་ནང་ང་པོ་ད་ད་གཏོང་རྒྱུ་རིན་ཡ་མ་ཟིན་གོ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ང་གི་གཏོང་རྒྱུ་འདི་འདྲ་ཚང་མ་ཡོང་མ་གཞན་ངན་གི་ངོ་སྤྲོད་བཟོ་འོང་ལེ་རེད་ཨ། གཏོང་རྒྱུ་ངོ་སྤྲོད་བཟོ་འོང་ལེ་གཅིག་གཅིག་གཉིས་གཅིག་ང་གི་གོ་མྱོང་ཐོས་མྱོང་ཡོད་པའི་གཏོང་རྒྱུ་རེད་ཨ། དེ་འདྲ་རེད་མ་གཏོགས་ང་གི་གཏོང་རྒྱུ་ཙང་གི་ཟིག་ཙང་ཤེས་ཡོང་ཤེས་ཀྱི་མ་རེད། ད་ཙང་ཙང་ཡོང་མ་རེད་ཟེར་གྱི་དེ་འདྲ་ཡིན། ཆ་རེ་ཆ་རེ་ཁ་ཤས་ནི་ཤེས་མི་རྣམ་པ་འདི་ནང་ལ་བསྡད་དོ་རེད། ཁོང་རྣམ་པ་གཏོང་རྒྱུ་ངོ་སྤྲོད་བཟོ་ང་ས་ངོ་སྤྲོད་བཟོ་ཚར་རེད། ཡིན་ན་ཡང་ངས་ཁོང་ཚོ་གི་གཏོང་རྒྱུ་དེ་ངས་བཤད་ཐུབ་ཡོད་མ་རེད་ཨ། མ་ཚད་བཤད་ཐུབ་ཡོད་མ་བཏང་རུང་། མུ་མཐུད་དུ་ངས་བཤད་རྒྱུ་ཡིན་ཨ། དེ་འདྲ་རེད། བཀའ་དྲིན་ཆེ། ཚེ་རིང་གི་ཚོགས་བཀའ་དྲིན་ཆེ། ད་སྐར་མ་ཕ་ཆ་ཚོང་ཚར་སི། ད་སྐར་མ་17་གི་ཚོང་ཚར་སི། ཕ་ཆ་ནི་ཕ་ཆ་ངས་སྒོ་རྒྱག་བ་ད་ལྟ་འབྱུང་རུ་སོང་གོ་ན་ནི་འགྲོ་སོང་ན་ཅི་ཞིག་དྲན་ཤོག་འབྱུང་རུ་སོང་འབྱུང་རུ་སོང་ད་ཅག་ང་དེ་སྤྲོ་སྤྲོ་མ་ལོང་འདུག་སོ་ས་ཉག་སོང་ལས་ངས་ཁ་མ་གི་ཧྲོ་བ་སེ།